རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ང་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཨ་མི་རི་ཀ་གི་ནང་དུ་ཤེས་ཡོན་དང་སློབ་གསོ་གི་ཐད་ལ་ཕྱག་ལས་གནང་བཞིན་པའི་བོད་པའི་ན་གཞོན་གཉིས་དང་མཉམ་དུ་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་དུ་ཡོད་པའི་བོད་པའི་སྤྱི་ཚོགས་ཀྱི་ཤེས་ཡོན་དང་སྐད་ཡིག་གི་གནས་བབ་སྐོར་ནས་བགྲོ་གླེང་ཞུ་གི་ཡིན། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་དུ་ཡིན་དང་ཡིན་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་འཆི་མེད་སྒྲོལ་མ་ལགས་དང་འགན་འཛིན་གཞོན་པ་དང་དགེ་རྒན་རིན་ཆེན་སྒྲོལ་མ་གཉིས་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གཉིས་ཆ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོའི་ད་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་དེ་རིང་གི་བརྗོད་གཞི་ནང་བཞིན་ཁྱེད་གཉིས་ཆ་གི་བརྗོད་གཞི་ད་ཤེས་ཡོན་དང་སློབ་གསོ་གི་ཐད་ལ་འབྲེལ་བ་ཡོད་དུས་སྐབས་ལ། གསན་གཟིགས་གནང་མཁན་རྣམ་པ་ཚོ་མཁྱེན་རྟོགས་ཡོང་བའི་ཆེད་དུ། ཁྱེད་གཉིས་ངོ་སྤྲོད་ཅིག་གནང་རོགས་རེད་བ། ཐོག་མར་འཆི་མེད་སྒྲོལ་མ་ལགས་ནས་ངོ་སྤྲོད། ད་སྤྱིར་བཏང་ངའི་མིང་འཆི་མེད་སྒྲོལ་མ་ཡིན། ཨ་ནི་ང་ཐོག་མ་སྐྱེས་ས་དེ་དམིགས་བསལ་ད་བོད་ཁམས་ལི་ཐང་ཨོ་ཏོ་ཟེར་ནས་ཨ་ནི་འབྲོག་པའི་ས་ཁུལ་ཞིག་ཡོད་དེ་ལ་སྐྱེས་པ་རེད། ཨ་ནི་རྗེས་སུ་ལ་རྒྱ་གར་ཡོང་བའི་གོ་སྐབས་ཐོབ་བྱས་ཨ་ནི་ཨ་རི་ལ་ཐོག་མ་ཡོང་བྱས་ཨ་ནི་ངའི་སློབ་སྦྱོང་བྱེད་ཡ་མང་ཆེ་བ་དེ་ཨ་རི་ལུང་པ་ལ་བྱས་པ་རེད། ཨ་ནི་རྗེས་སུ་ལ་ད་སློབ་གྲྭ་ཚང་མ་མཐར་ཕྱིན་ནས་ཨ་ནི་ཤེས་ཡོན་གྱི་ཐོག་ལ་ལས་ཀ་བྱས་པ་ཡིན། ད་ལྟ་འདྲ་བོ་བྱས་ན་ད་ལྟ་ཁྱེད་རང་གོང་ལ་གསུངས་པ་ནང་བཞིན་བྱས་ནས་ཡིན་དང་ཡིན་ཤེས་ཡོན་བསྟི་གནས་ཁང་གི་ཚོགས་གཙོ་འགན་འཁྱེར་བྱས་ནས་ཨ་ནི་ཞོར་དུ་ཡང་ཕྲུ་གུ་ཚོ་ལ་སློབ་ཁྲིད་བྱེད་ཀྱི་ཡོད། དེ་མ་ཟད་ཟུར་དུ་ང་རང་སྤྱིར་བཏང་གི་ནམ་རྒྱུན་ལས་ཀ་དེ་དགེ་རྒན་གྱི་ལས་ཀ་བྱེད་ཀྱི་ཡོད། དགེ་རྒན་གྱི་ལས་ཀ་ཡིན་དུས་སྐབས་ལ་ཨ་མི་རི་ཀ་གི་སློབ་གྲྭ་དེ་འདྲ་ཡིན་ན། ལགས་རེད། ད་སྤྱིར་བཏང་གི་ང་རང་གི་ལས་ཀ་བྱེད་ས་དེ་སྒེར་གྱི་སློབ་གྲྭ་ཅིག་ལ་ནི་ལོ་རྒྱུས་ཁྲིད་ཡོད། ལགས་སོ། ཨ་ནི་རིན་ཆེན་སྒྲོལ་མ་ལགས། ཚང་མ་འདི་གོ་སྐབས་གནང་བ་དེ་བཀྲ་ཤིས་བདེ་ལེགས་བྱས་ར། ཨ་ནི་ང་རང་རིན་ཆེན་སྒྲོལ་མ། ཨ་ནི་སྐྱེས་ས་འདི་བོད་ནས་ཡིན། ཨ་ནི་ཡིན་ནའི་ཆུང་དུས་ནས་ད་ཡང་རྒྱ་གར་ལ་སློབ་གྲྭ་འགྲིམས། ཨ་ནི་མཐོ་འབྲིང་འདི་ད་ལྟ་ཡུ་རོབ་ཀྱི་ས་ཆ་ནོར་ཝེ་ནས་བྱས། ཨ་ནི་ད་ཨ་རི་ལ་མཐོ་སློབ་དང་ཨ་ནི་ཞིབ་འཇུག་སློབ་གྲྭ་དེ་ཚོ་ཚང་མ་ཨ་རི་ནས་བྱས་ཡིན། ཨ་ནི་ད་ལྟ་ད་ཡིན་དང་ཡིན་ཤེས་ཡོན་བསྟི་གནས་འདི་ཐོག་མ་གསར་འཛུགས་གནང་དུས་སྐབས་ལ་ང་ཚོའི་ལས་རོགས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཁྱེད་རྣམ་པ་གཉིས་ལ་ཤེས་ཡོན་བསྟི་གནས་ཁང་གི་ལས་གཞི་དང་དེ་འདྲའི་གི་སྐོར་ལ་བཅར་འདྲི་ཅིག་བྱས་བྱུང་ཡོད་རེད། ད་ད་ལྟ་ལོ་ཁ་ཤས་ཅིག་འགྲོ་ཡོད་རེད། ད་སྤྱིར་བཏང་ཡིན་དང་ཡིན་ཤེས་ཡོན་བསྟི་གནས་དེ་གཟའ་མཇུག་དང་དབྱར་གནང་གི་སྐབས་ལ་ཕྱི་མི་གནས་སྤོར་བ་གི་ཕྲུ་གུ་དེ་ཚོ་ལ་ཤེས་ཡོན་མཁོ་སྤྲོད་བྱས་དེ་རེད་བ། ད་ད་ལྟ་ལོ་ཁ་ཤས་ཅིག་འགྲོ་ཡོད་རེད། འདིའི་འཕེལ་རིམ་དེ་ག་འདྲ་ཡོད། ད་ལྟ་ཤེས་ཡོན་བསྟི་གནས་ཁང་ག་འདྲ་ཡོད། རེད་རེད། ད་སྤྱིར་བཏང་གི་ཡིན་དང་ཡིན་ཤེས་ཡོན་བསྟི་གནས་ཁང་དེ་ཐོག་མ་འགོ་བཙུགས་ནས་ང་ཚོ་ད་ལོ་བརྒྱད་པ་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་དང་པོ་ང་ཚོ་འགོ་བཙུགས་དུས་དམིགས་བསལ་གྱི་ང་རང་ཚོ་ནིའུ་ཡོག་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ལ་ཨ་ནི་ཕྲུ་གུ་ཚོ་ལ་དམིགས་བསལ་གྱི་བོད་ཡིག་བསླབ་ཡ་རང་བསམ་བློ་བཏང་བྱས་ནས་ཨ་ནི་གསར་འཛུགས་གནང་པ་རེད། ཡིན་ནའི་ལས་ད་རྗེས་སུ་ལ་ང་རང་ཚོ་བོད་ཕྲུག་ཚོ་ལ་ཡང་མཐུན་རྐྱེན་འདྲ་མི་འདྲ་བསྐྲུན་དགོས་ཀྱི་འདུག་དེ་ཡིན་དུས་ཨ་ནི་དམིགས་བསལ་གྱི་ང་ཚོ་ད་ལྟ་མཐོ་རིམ་སློབ་གྲྭ་གྲ་སྒྲིག་བྱེད་ཡ་ན་འདྲ། ཡང་ཕྲུ་གུ་ལོ་4-5་ཡིན་ན་བས་ཁོ་རང་ཚོ་སློབ་གྲྭ་འགྲོ་ཡ་གི་ཡང་སྒྲོམ་གཞི་འདྲ་མི་འདྲ་ཡོད་ར། འགྲོ་སྟངས་དེ་ཚོ་ཚང་མ་ཡིན་ན་བས་སློབ་སྟོན་བྱེད་ཡ་སོགས་པ་བྱས་བྱས་ནས་ཨ་ནི་ད་ང་རང་ཚོ་འདི་ནད་ཡམས་དེ་མ་ཡོང་སྔོན་ལ་ཕལ་ཆེར་ང་ཚོ་ལས་གཞི་13-14་ཙམ་ཡོད་རེད། ཨ་ནི་ད་ཡང་ན་ཚ་དེ་རྐྱེན་གྱིས་ཡང་ལས་གཞི་ཁ་ཤས་ཤིག་མར་ཉུང་རུ་བཏང་དགོས་བྱུང་ཡོད་རེད། ཡིན་ནའི་ལས་ད་ནད་ཡམས་དེ་སླེབས་ཟིན་དེ་ལས་མི་འདུག་དེ་ཡིན་དུས་ང་ཚོ་དྲ་རྒྱ་བརྒྱུད་བྱས་ནས་ཨ་ནི་ལས་འགུལ་ཡང་མུ་མཐུད་ནས་འདྲ་མིན་སྣ་ཚོགས་སྤེལ་ཡོད་རེད། དཔེར་ན་ཆ་བཞག་ན་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཅིག་སྒྲུང་དེབ་ཀློག་ཡ་སོགས་པ་འགྲོ་ར། ཨ་ནི་དེ་གི་ལེ་ཚན་ཐོག་ལ་ཨ་ནི་རྒན་རིན་ཆེན་ལགས་ཅིག་གསུངས་ན། ལགས་སོ། ཨ་ནི་རིན་ཆེན་སྒྲོལ་མ་ལགས་སྒང་ནས་འཆི་མེད་ལགས་ཀྱིས་ངོ་སྤྲོད་ཞུ་བ་ནང་བཞིན། ད་འདས་པའི་ལོ་2་ལྷག་གི་རིང་ལ་ནད་ཡམས་དེ་ཆགས་བསྡད་པ་རེད་བ། ནད་ཡམས་ཀྱི་སྐབས་ལ་ཁྱེད་རྣམ་པ་གིས་མུ་མཐུད་ནས་སློབ་ཁྲིད་ད་དེ་འདྲ་གནང་ཡོད་པ་གསུངས་སོང་། དེའི་སྐབས་ག་འདྲ་ག་འདྲ་གོ་སྐབས་ག་འདྲ་བྱུང་སོང་། རེད། རྐྱེན་ངན་དྲག་ལ་ཤར་ཆེད། རེད། ང་དེ་ཉི་མ་དང་པོ་དེ་ང་ཚོ་སྤྱི་ཟླ་3་པའི་གི་ཚེས་པ་8་དེ་ང་ཚོ་ད་2020་གི་འཛིན་གྲྭ་ད་ཕྲུ་གུ་མཉམ་དུ་འཚོགས་ཡ་གི་མཐའ་མ་རོ་དེ་ཆགས་བསྡད་ཤག་ནི་དེ་རྗེས་ནས་ནི་ཁ་ལོ་ཚེས་པ་14་ནས་བྱས་ནས་ནི་ང་ཚོ་ཚང་མ་དྲ་ཐོག་ལ་འགྲོ་ཡ་གི་འགོ་བཙུགས། ད་ང་དྲན་གྱི་འདུག་ང་ཚོ་དྲ་ཐོག་ལ་འགྲོ་དུས་ཙམ་པ་ད་ལྟའི་ནིའུ་ཡོག་གི་ད་ལྟ་ཅིག་གཞུང་གི་སློབ་གྲྭ་པབ་ལིག་སི་ཀུལ་དེ་ཚོ་ད་ལྟའི་དྲ་ཐོག་ནས་འགྲོ་གི་མི་འདུག་ད་ག་རང་འགྲོ་བསྡད་ཤག་ཡིན་ནའི་ཡང་ང་ཚོ་རྒྱ་ནག་ལ་དེ་ན་ཚ་འདི་ཁྱབ་བསྡད་དུས་ཙམ་པ་ཏོག་ཙམ་སྔོན་ནས་ང་ཚོ་གྲ་སྒྲིག་འགྲོ་གི་སེམས་ནང་ལོགས་ལ་ད་ང་ཚོ་གལ་སྲིད་དེ་འདྲ་ཅིག་བྱུང་བ་ཡིན་ན་ང་ཚོ་ག་རེ་བྱེད་ག་ལབ་དེ་ང་ཚོ་སྔོན་ནས་ཏོག་ཙམ་གྲ་སྒྲིག་ཡོད་ཨ། འོ་འདི་ཡིན་དུས་ཙམ་པ་ནི་ང་ཚོ་ཅིག་ཉི་མ་གཅིག་གི་ཆད་མ་དགོས་ཐོག་ནས་ང་ཚོ་ཕར་ཅིག་ད་ལྟ་འཛིན་གྲྭ་ནང་ལ་ཚོགས་བསྡད་ཡ་དེ་དྲ་ཐོག་ནས་ཕར་རང་དེ་ཅིག་བསྒྱུར་ཡ་བྱོས་ར། འོ་འདི་སྒང་ལ་དཀའ་ངལ་ཞེ་དྲག་འཕྲད་མ་སོང་། ནི་འདི་ཡིན་ནའི་ཡང་ཅིག་ཕ་མ་དེ་ཚོ་ལ་སྔོན་སང་སང་ནས་ཁོ་རང་ཚོ་ལ་ཡང་སྦྱོང་བརྡར་སྤྲད་ཡ་ཡིན་ནའི་རེད། ནི་འཕྲུལ་ཆས་སྒང་ལ་ལས་ཀ་བྱེད་ཡ་ཡིན་ནའི་རེད། ད་དེ་ཚོ་ཚང་མ་ཡང་གསར་པ་ཅིག་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ད་ཐོག་མ་ད་ལོ་2-3་འགྲོ་གི་དུས་ཡིན་ནའི་དྲན་པ་གསོ་ཡ་ལ་ང་ཚོ་ཚུར་བསྒྱུར་དུས་ཙམ་པ་ཡང་ག་རེ་ལབ་ན་དེ་དུས་ཙམ་པ་ཛུམ་ཡོད་མ་རེད། ང་ཚོ་འགོ་བཙུགས་དུས་ཙམ་པ་ཨ་ནི་དེ་ག་ལེ་ག་ལེ་ནི་ཛུམ་ཡོང་ཡ་དང་དེ་འདྲ་ཡིན་དུས་ཙམ་པ་གནས་བབ་ལ་དཔག་པའི་ཨ་ནི་ཤེས་ཡོན་གྱི་ང་ཚོ་མཁོ་སྤྲོད་བྱེད་སྟངས་རེད། ཨ་ནི་ཕྲུ་གུ་ལ་ཁོར་ཡུག་བསྐྲུན་ཡ་དེ་ང་ཚོ་དཔེ་མགྱོགས་པོ་བྱེད་དགོས་ད། མགྱོགས་པོ་མགྱོགས་པོ་སྦྱང་དགོས་ད། ད་ང་རང་ཚོ་ངོས་ནས་གྲ་སྒྲིག་མེད་པ་ཡིན་ན་ཨ་ནི་ཕ་མ་ཚོ་རེད་ཕྲུ་གུ་ཚོ་ལ་ཅིག་ཁོར་ཡུག་དེ་བསྐྲུན་ཐུབ་མ་རེད། འདི་ཡིན་དུས་ཙམ་པ་ད་ང་ཚོ་གི་ ད་ལྟ་ད་ནད་ཡམས་འདི་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ང་ཚོ་ཅིག་གཟའ་མཇུག་འཛིན་གྲྭ་ཚོགས་ཡ་དེ་ཚོ་ཉི་མ་གཅིག་ཡང་ཆད་ཡོད་མ་རེད། ཨ་ནི་འདི་མིན་པའི་ད་ལྟའི་ང་ཚོ་ན་ཚ་འདི་བྱུང་ནས་ཨ་ནི་སྤུ་གུ་མང་པོ་ཅིག་ནང་ལ་ལྷག་དུས་ཙམ་པ་ད་དམིགས་བསལ་ང་རང་ཚོ་བོད་རིགས་ཚོ་ནིའུ་ཡོག་ཙམ་མིན་པའི་གི་ད་ང་ཚོ་དྲ་རྒྱ་ཐོག་ནས་མང་པོ་ཅིག་ལ་ག་ལབ་དགོས་རེད་སྙོབ་ཐུབ་དུས་ཨ་ནི་སྤུ་གུ་ཚོ་ལ་ནང་ལ་བསྡད་དུས་ཙམ་པ་དཀའ་ངལ་མང་ཤོས་ཅིག་ག་རེ་འཕྲད་ཤག་ལབ་ན་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡ་ཅིག་ཡོད་རེད་བ། འདིའི་ཐོག་ལ་ཡང་ང་ཚོ་གི་གྲ་སྒྲིག་བྱེད་དགོས་འདུག་རེད། ཨ་ནི་འདི་མིན་པའི་གི་ཡང་ཁོ་རང་ཚོ་ནམ་རྒྱུན་གྱི་སློབ་གྲྭ་ལ་འགྲོ་དུས་དགེ་རྒན་ལ་ལམ་སང་སྐད་ཆ་དྲི་ཡ་རེད། ད་འདི་མེད་དུས་ཡང་ནང་ལས་ཀྱི་ཐོག་ལ་རོགས་པ་བྱེད་ཡ་ད་འདི་འདྲ་ཡིན་དུས་ཙམ་པ་ད་ན་ཚ་འདི་བརྒྱུད་ནས་ཡང་ང་རང་ཚོ་ལ་ག་ལབ་དགོས་རེད་ཅིག་ཤེས་ཡོན་གྱི་ཐོག་ནས་ མཁོ་སྤྲོད་བྱེད་སྟངས་ལ་ མཁོ་སྤྲོད་བྱེད་སྟངས་ཀྱི་ལམ་ཕྱོགས་མང་པོ་ཅིག་གསར་པ་རྙེད་སོང་། ཨ་ནི་འདི་མིན་པའི་ད་གོ་སྐབས་འདྲ་བོ་ཅིག་ཆགས་སོང་། ད་རྐྱེན་ངན་གྲོགས་འཆར་འདྲ་བོ་ཅིག་ར་ལའོ། ཨ་ནི་ད་ལྟ་སྒང་ནས་རིན་ཆེན་སྒྲོལ་མ་ལགས་ཀྱིས་བུ་གུ་དེ་ཚོ་གི་སེམས་ཁམས་ཀྱི་སྐོར་ནས་བཤད་སོང་། དེ་འདི་ཕལ་ཆེར་ང་ཚོའི་ནད་ཡམས་ཀྱི་ལོ་དང་པོ་དེ་ལ་ངས་འཆི་མེད་སྒྲོལ་མ་ལགས་མཉམ་དུ་སྐད་ཆ་ཞིག་བཤད་རྒྱུ་བྱུང་། དེའི་སྐབས་དེ་ལ་ཁྱེད་ཚོ་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་གཞི་ལ་བཞག་པའི་སཱི་ཤེས་ཡོན་སྲིད་བྱུས་དེ་ལག་བསྟར་བྱེད་ཀྱི་ཡོད་པ་དེའི་སྐོར་གསུངས་སོང་། དེ་ད་ནད་ཡམས་ཀྱི་གོ་སྐབས་འདི་བཟུང་བྱས་ཁྱེད་རྣམ་པ་གི་བུ་གུ་དེ་ཚོ་ལ་མར་སློབ་ཁྲིད་བྱས་དུས་འདི་གི་ཅིག་ཤུགས་རྐྱེན་ལབ་ན་འདྲ་དེ་ག་འདྲ་འདྲ་བོ་འགྲོ་གི་འདུག་ཉམས་མྱོང་གི་སྒང་ནས་བཤད་ན། རེད་རེད། ད་འདི་བྱམས་སྙིང་རྗེ་གཞི་བཞག་པའི་SEE Learning, Social Emotional Ethical Learning ད་འདི་སྤྱི་བཏང་གི་ང་ཚོའི་གི་རྒྱབ་སྐྱེད་ཅིག་བརྒྱབ་ནས་འདི་བསམ་བློ་ཅིག་བཏང་པ་ན་དངོས་གནས་རྩ་ཆེན་པོ་ཞིག་རང་རེད། ང་རང་ཚོ་ལ་བོད་མི་ཚོ་ལ་ཅིག་རྔན་པ་བྱ་དགའ་ནང་བཞིན་རེད་བསམ་གྱི་འདུག་ག་རེ་ཟེར་ན་༸གོང་ས་མཆོག་ཁོང་རང་གིས་གཏན་འབེབས་བྱས་ནས་ཨ་ནི་ད་ལྟ་མཁས་དབང་མང་པོ་ཅིག་མཉམ་དུ་ལ་ཕྱག་ལས་གནང་ནས་ཨ་ནི་ད་འདི་ཤེས་ཡོན་འདི་འགྲེམས་སྟོན་གནང་ཡོད་རེད་བ། དེ་ཡིན་དུས་ད་འདི་Emory University རེད། ཨ་ནི་སློབ་གྲྭ་སྐད་གྲགས་ཆེན་པོ་མང་པོ་ཅིག་གིས་དེ་ལ་རྒྱབ་སྐྱོར་གནང་གི་ཡོད་རེད། འདི་ང་རང་ཚོ་བོད་པ་བོད་ཕྲུག་ཚོ་ལ་བེད་སྤྱོད་མ་བཏང་བ་ཡིན་ན་དངོས་གནས་ཅིག་སེམས་སྐྱོ་ཡ་འདྲ་བོ་རེད་ཤག་ར། དེ་ཡིན་དུས་ད་འདི་ང་རང་ཚོ་བེད་སྤྱོད་བཏང་ཡ་གཅིག་པོ་མིན་པ་ཁ་ཡོད་ལག་ཡོད་ཀྱི་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་པ་གསལ་པོ་གསལ་རྐྱང་བྱུང་སོང་། ད་འདི་ག་འདྲས་བྱུང་སོང་ཟེར་ན། ད་ང་ཚོ་ནད་ཡམས་འདི་ཡོང་བྱས་མི་ཚང་མ་ནང་ལོགས་བསྡད། ཨ་ནི་མི་ཚང་མ་ཅིག་སེམས་ཁམས་སྐྱིད་པོ་མེད་པ་བྱུང་དུས་སྐབས་སུ་ལ་ཡང་ང་ཚོའི་དགེ་རྒན་མཆོག་ནས་ད་རྒན་རིན་ཆེན་ཡིན་ན་འདི་ག་ལ་དེ་སྐོར་ནས་གསུང་གི་རེད། ག་རེ་ཟེར་ན་དམིགས་བསལ་གྱི་སྤུ་གུ་ཚོ་ལ་ཨ་ནི་ཁྱོད་རང་ཨ་མ་མཉམ་དུ་ལ་ཨ་ནི་ལས་ཀ་བྱས་ནས་ཨ་ནི་སེམས་སྐྱིད་པོ་ག་རེ་བྱུང་སོང་ལ་དྲི་བ་འདི་འདྲ་དྲིས་པ་ན་ཁོ་རང་ཚོ་དགའ་ཕྱོགས་དང་སྐྱིད་ཕྱོགས་ལ་བསམ་བློ་བཏང་གི་འདུག་ཨ་ནི་དེ་ཚོ་ཡིན་ན་དཔེ་ཅིག་སྤུ་གུ་ལ་སྔ་པོ་ནས་བསམ་བློ་བཏང་བཅུག་པ་ཡིན་ན་ཨ་ནི་བྱམས་སྙིང་རྗེ་ཟེར་ཡ་དང་ཨ་ནི་ཡང་རྗེས་སུ་ཡི་རང་ཡོད་ཡ་གི་བསམ་བློ་ཞིག་ཡོད་ར། དེ་ཚོ་སྔ་སེ་འཁོར་ཡ་ལ་ཕན་ཐོགས་ཆེན་པོ་འདུག་ཡང་དེ་མ་ཟད་ཕ་མ་དང་སྤུ་གུ་གཉིས་ཀྱི་ད་འབྲེལ་བ་ཡི་འདུ་ཤེས་དེ་ཡིན་ན་དཔེ་ཨ་ནི་ཐག་ཉེ་རུ་འགྲོ་ཡ་དེ་འདྲས་ལ་ཕན་ཐོགས་བྱུང་བ་དེ་ཨ་ནི་ང་ཚོ་གི་ཁ་ཡོད་ལག་ཡོད་ཀྱི་དམིགས་སུ་མཐོང་སོང་། ཨ་ནི་དེ་ཡིན་ན་ང་རང་ཚོ་ཡིན་ན་མུ་མཐུད་ནས་བོད་པ་སྤྱི་ཚོགས་ག་འདྲས་ཅིག་ཡིན་ན་དེ་བྱེད་པ་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་དགེ་རྒན་ཚང་མ་ད་དེ་ང་ཚོ་སར་ཊི་ཕའི་བྱས་ཡོད་རེད། ང་རང་ཚོ་འཛིན་གྲྭ་ལེན་བྱས་ཨ་ནི་དེ་སྒང་ལ་དེ་སྤུ་གུ་དེ་ཚོ་ལ་ག་འདྲས་ཁྲིད་དགོས་འདུག་ཟེར་སོ་སོ་སྦྱངས་བྱས་ཨ་ནི་ད་ག་ནང་བཞིན་ལག་ལེན་བསྟར་གྱི་ཡོད་རེད། རེད། དེ་ལབ་དུས་སྐབས་ལ་ད་ལྟ་སཱི་ཤེས་ཡོན་སྤྲོད་སྟངས་ལ་དེ་སྤྲོད་མཁན་དེ་ཚོ་ལ་ཟབ་སྦྱོང་དང་པོ་སྤྲད་ཀྱི་འདུག་འཛིན་གྲྭ་སྤྲད་ཡ་ད་དེ་ཚོ་ཁྱེད་རྣམ་པ་ཚང་མ་གི་ལང་མཐར་ཕྱིན་ཨ་ནི་དེ་དར་སྤེལ་གཏོང་དགོས་པ་རེད་བ། ཨ་ནི་ད་ལྟ་རིན་ཆེན་ལགས་ཀྱི་སྒང་ནས་གསུངས་པ་ནང་བཞིན་སྤུ་གུ་དེ་ཚོ་ལ་ནད་ཡམས་ཀྱི་སྐབས་ལ་དཀའ་ངལ་ལབ་ཀྱི་འདུག་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་ད་ཁྱོད་ཀྱི་ཉམས་མྱོང་གི་སྒང་ནས། ད་ག་རང་རེད། ད་སྙིང་རྗེ། ད་དེ་དུས་ཙམ་པ་ང་ཚོ་ལ་འབྲེལ་བ་བྱེད་མཁན་མང་པོ་ཅིག་བྱུང་སོང་། ཨ་ནི་འདིའི་ནང་ལོགས་ནས་ད་གཅིག་ནས་ད་གོ་སྐབས་དཔེ་ཡག་པོ་ཅིག་རེད་ཤག་ག་རེ་བྱས་ལབ་ན། དེ་དུས་ཙམ་པ་དྲན་གྱི་འདུག་ད་གལ་སྲིད་ང་ཚོ་གི་དེ་འདྲའི་གི་ག་ལབ་དགོས་རེད། སློབ་སྦྱོང་གི་ཐོག་ནས་ཁོང་ཚོ་ལ་རོགས་པ་ཅིག་བྱེད་དགོས་ན་ང་གཉིས་གཅིག་པུ་གཅིག་གིས་འགྲིག་གི་ཡོད་ར་ཡོད་མ་རེད། ད་དེ་ལ་དྲ་རྒྱ་ཐོག་ནས་ཡིན་དུས་ཙམ་པ་མི་མང་པོ་ཅིག་དགོས་རེད། དེ་དུས་ད་ང་ཚོ་ལ་དེ་འདྲའི་གི་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་པ་དེ་ཧ་གོ་དུས་ཙམ་པ་ནི་ལམ་སང་ང་ཚོ་གི་ཡང་ད་ལྟ་མཐོ་སློབ་འགྲིམས་དང་འགྲིམ་བཞིན་པའི་གི་སློབ་མ་རེད། དེ་མིན་པའི་གི་ཡང་སོ་སོའི་ཆེད་ལས་ནང་ད་དེ་དུས་ཙམ་པ་མི་ཚང་མ་ནང་ལ་ལྷག་བསྡད་ཡོད་ར། འོ་འདི་ཡིན་དུས་ཙམ་པ་ང་ཚོ་ལ་ཡང་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་བྱུང་སོང་། དང་བླངས་ཐོག་ནས་ར། ད་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡ་གཅིག་རེད། སློབ་སྦྱོང་གི་ཐོག་ནས་དཀའ་ངལ་འཕྲད་ཡ་གཅིག་རེད། ཨ་ནི་དམིགས་བསལ་གྱི་ད་ནིའུ་ཡོག་གྲོང་ཁྱེར་འདྲ་བོ་ཅིག་ཆ་བཞག་པ་ཡིན་ན། མི་ཚང་མ་དེ་འཚང་ཁ་རྒྱག་ནས་བསྡད་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ཚོ་གི་གནས་སྟངས་འདྲ་བོ་ཆ་བཞག་ན་ནང་གཅིག་ནང་ལོགས་ལ་ནང་མི་བརྒྱད་དགུ་དེ་འདྲ་བསྡད་མཁན་ཡོད་རེད། ད་དེ་དུས་ཙམ་པ་མི་ཚང་མ་ནང་ལ་ལྷག་དུས་ཙམ་པ་སྤུ་གུ་ལ་དྲང་པོ་བཤད་ན་ནམ་རྒྱུན་ཡིན་ན་སྤུ་གུ་གི་འཚར་ལོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་ཁོང་ཚོ་ལ་དེ་ས་ཆ་དེ་ཁོང་ཚོ་རྩེད་མོ་རྩེ་ས་དགོས་རེད་བ། གུ་ཡངས་པོ་དགོས་རེད་བ། རྩེད་མོ་རྩེ་ཐང་ལ་འགྲོ་ཡ་དང་དེ་ཚོ་ཚང་མ་ནམ་རྒྱུན་གྱི་གོ་སྐབས་དེ་ཚོ་ཚང་མ་བརླག་བྱས་ད་ཁང་པ་གྲུ་བཞི་ཆུང་ཆུང་ཅིག་ནང་ལྷག་དུས་ཙམ་པ་བུ་ཚོ་ཐོག་ཡ་ཅིག་ཡོད་ར། ད་འདི་སྒང་ལ་སློབ་གྲྭ་དེ་ཚོ་ཚང་མ་དྲ་ཐོག་ནས་རེད། འདི་དུས་དྲང་པོ་བཤད་ན་མི་ཚང་མ་དེ་འདྲས་ཀྱི་ཧོབ་སྒང་ལ་དེ་འདྲས་ཅིག་བྱུང་དུས་ཙམ་པ་སློབ་གྲྭ་ནས་ཡིན་ན་ཡང་ཆ་རྐྱེན་དེ་ཚོ་ཚང་མ་ཅིག་ནང་མི་ཁ་ཤས་ལ་གློག་ཀླད་ཡོད་མ་རེད། ནང་མི་ཁ་ཤས་ནི་བེད་སྤྱོད་ར་བཏང་ཤེས་ཀྱི་ཡོད་མ་རེད། ད་ནང་མི་ཁ་ཤས་ཨི་མེལ་ད་ནང་ག་ལབ་དགོས་རེད། རྒན་ལགས་ཚོ་གི་ནང་ལས་ཚང་མ་གློག་འཕྲིན་བརྒྱུད་ནས་བཏང་དུས་ཙམ་པ་ ཕ་མ་མང་ཆེ་ཨིན་ཇི་ཤེས་ཀྱི་ཡོད་མ་དྲང་པོ་བཤད། དེ་ཡིན་དུས་ཙམ་པ་སྤུ་གུ་ལ་དཀའ་ངལ་བྱུང་བ་མ་ཟད་ནང་མི་དང་ཚང་མ་གྲུ་ཟུར་ཐོག་ཆགས་ཡོད་ར། འོ་འདི་ཡིན་དུས་ཙམ་པ་ད་ད་གིན་གྱི་འཆི་མེད་ལབ་ནང་བཞིན་གྱི་ང་ཚོ་གི་ངོས་ནས་ཀྱི་ཐབས་མཁས་པོ་ཐོག་ནས་ར། ད་ཕ་མ་དང་སྤུ་གུ་ཚང་མ་ཨ་ནི་ག་འདྲས་ང་ཚོ་ཚང་མ་མཉམ་དུ་ལས་ཀ་བྱེད་ག་ལབ་ཡོད་ར། འོ་འདི་དྲི་བ་དེ་སླེབས། ཨ་ནི་ང་དྲན་གྱི་འདུག་ང་ཚོ་གི་SEE Learning འདི་ད་ལྟ་ཨ་མི་རི་ཀའི་2019་ལོ་ལ་ཕལ་ཆེར་དེ་མ་ཁྱབ་བསྒྲགས་བྱས་སོང་། ཨ་ནི་འདི་བྱས་པ་དང་ང་ཚོ་གི་ལམ་སང་ང་ཚོ་གི་འདི་བྱས་སྦྱོང་བརྡར་བྱས་ཡོད་ར། 2020་གི་མགོ་མཇུག་དུ་ཨ་ནི་ང་ཚོ་ད་ལྟ་དགེ་རྒན་ཚོ་ལ་ཚང་མ་ལ་འདི་ང་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ག་རེ་བྱས་ནས་ལབ་ན་ད་ལྟ་གི་གནས་སྐབས་ལ་སེམས་མྱོང་གི་ཐོག་ནས་ར། རེད། སྤྱི་ཚོགས་རེད་ནས་སེམས་མྱོང་གི་ཐོག་ནས་སྤུ་གུ་ལ་དཀའ་ངལ་ཅིག་འཕྲད་བསྡད་དུས་ཙམ་པ་ད་ང་ཚོ་གི་ཨིན་ཇི་ཐོག་ནས་ལབ་ན་ཨི་ནོ་ཝེ་ཊིབ་ར། ད་རྣམ་དཔྱོད་མ་འདྲ་ཅིག་བེད་སྤྱོད་བཏང་ནས་ཕ་མ་ཚོ་དང་སྤུ་གུ་ཚང་མ་ནང་ལ་ད་ཉོབ་མེད་པ་བྱས་བུ་ཚུགས་ཐོག་མེད་པ་བྱས་ནས་ནི་དགའ་དགའ་སྤྲོ་སྤྲོ་ངང་ནས་ཅིག་སྤུ་གུ་ལ་སློབ་སྦྱོང་གི་ཆེད་དུ་ནི་ག་རེ་བྱེད་ཐུབ་འདུག་ལབ་དུས་ནི་ང་ཚོ་གི་ད་དགེ་རྒན་ཚོ་ཡིན་ནི་ང་ཚོ་ཅིག་ལས་འཆར་འདྲ་མི་འདྲ་སྤྲད་ཡོད་ར། འདི་ལས་འཆར་འདི་རྐང་བཙུགས་ནས་ཕ་མ་དང་སྤུ་གུ་དང་ནང་མི་ཨ་ཅག་ཅོ་ཅོ་ཚང་མ་འདི་སྒང་ལ་ཁོ་རང་ཚོ་མཉམ་དུ་ལས་ཀ་བྱེད་ཐུབ་ཡ། དེ་འདྲ་བྱེད་ཐུབ་དུས་ཙམ་པ་ནི་སྤུ་གུ་ལ་གོ་སྐབས་ཅིག་སོ་སོ་ནང་མི་ཕར་ཚུར་ངོ་ཤེས་ཡ་རེད། ནམ་རྒྱུན་སྐད་ཆ་བཤད་ཡ་དུས་ཚོད་ཞེ་དྲག་རག་ཡོད་མ་ར། རེད་རེད་རེད། འདི་གི་ཐོག་ནས་ནི་ཅིག་ཕན་ཐོགས་འགྲོ་ལ་ཁོ་ར་དཀའ་ངལ་འདི་འདི་འདྲ་འགྲོ་ཅིག་རེད་ཤག་ལགས་སོ། ཨ་ནི་ད་ལྟ་འཆི་མེད་སྒྲོལ་མ་ལགས་ཁྱེད་རྣམ་པ་གི་སྒང་ནས་ངོ་སྤྲོད་ཞུ་དུས་སྐབས་ལ། ད་སྤུ་གུ་དེ་ཚོ་མཐོ་རིམ་སློབ་གྲྭ་འགྲིམ་གྲབས་ཡོད་དུས་སྐབས་ལ་དེ་ལ་སྟ་གོན་བྱེད་ཡ་གི་ཆེད་དུ་སྙན་ཞུ་རྒྱག་ཡ་ལ་རོགས་པ་བྱེད་ཀྱི་ཡོད་པ་ད་དེ་འདྲའི་གི་སྐོར་ཅིག་གསུངས་སོང་། ད་སློབ་གྲྭ་འགྲིམ་ལ་ཡོད་པ་གི་སྤུ་གུ་དེ་ཚོ་མཉམ་དུ་ལས་ཀ་བྱེད་སྙན་ཞུ་རྒྱག་ཡ་ད་དེ་ཚོ་སྟ་གོན་བྱེད་ཡོད་དུས་སྐབས་ལ་ང་ཚོ་བོད་པ་གི་སྤྱི་ཚོགས་སྤྱིར་བཏང་གི་ཤེས་ཡོན་གི་སྤུས་ཚད་ཅིག་ཡོད་ར། དེ་ལ་ཁྱོད་ཚོ་རྒྱུས་ལོན་གང་ལ་གང་འཚམ་བྱུང་ཡོད་རེད་བསམ་གི་འདུག་དེ་ཡིན་དུས་ནུབ་ཕྱོགས་ཡུལ་གྲུ་ཁག་ན་ཡོད་པ་དམིགས་བསལ་གི་ཨ་མི་རི་ཀ་ནང་ལ་ཡོད་པ་གི་བོད་པ་གི་སྤྱི་ཚོགས་ནང་གི་ཤེས་ཡོན་དེ་ད་སྤྱི་ཚོགས་ཡིན་ན་འདྲ་སྤུ་གུ་ཡིན་ན་འདྲ་ཕ་མ་ཡིན་ན་འདྲ་དེ་གི་སྤུས་ཚད་ག་འདྲ་བ་ཞིག་རེད་འདུག་ད་ལྟ་དྲི་བ་དེ་ཧང་སང་ཡག་པོ་ཐུགས་རྗེ་ཆེ་གནང་འཛིན་གྱི་ལ། དངོས་གནས་ད་ང་ཚོའི་གི་ག་དུས་ན་སྤུ་གུ་དང་ཕ་མ་མཉམ་དུ་ལས་ཀ་བྱེད་དུས་སྤུས་ཚད་ཐོག་ལ་བསམ་བློ་ཞེ་པོ་ཅིག་བཏང་གི་ཡོད་རེད་བ། ག་རེ་ཟེར་ན་ད་སྤྱིར་བཏང་བྱས་པ་ན་ཨ་རི་དེ་ཚད་ལྡན་རྒྱལ་ཁབ་རེད། གོ་སྐབས་མང་པོ་ཡོད་རེད། ཨ་ནི་སློབ་གྲྭ་ཅིག་རིན་མེད་ཀྱི་ཐོག་ནས་བཏང་ས་མང་པོ་ཡོད་རེད་བ། ཨ་ནི་ག་རེ་བྱས་ནས་ཐོལ་ཅིག་བཟོ་དགོས་རེད་ལབ་ཡ་ཅིག་དེ་དྲི་བ་དངོས་གནས་རེད། ད་ང་རང་འདྲ་བོ་བྱས་ན་ག་རེ་གི་ཡག་ཤོས་བྱུང་སོང་ལབ་ན་ཆུང་དུས་དེ་ལ་གཞུང་གི་སློབ་གྲྭ་ལ་འགྲོ་ནས་ཨ་ནི་ད་འཛིན་གྲྭ་12་བར་དུ་འགྲོ་རེད་བ། དེ་རྗེས་སུ་ལ་སྒེར་གྱི་སློབ་གྲྭ་མི་ཌལ་བྷེ་རི་ལ་ཕྱིན་པ་རེད། ཨ་ནི་དེ་འགྲོ་དུས་ཡང་སྒེར་གྱི་སློབ་གྲྭ་ལ་དེ་འདྲ་ཞིག་འདུག་བ་བསམ་ཡ་རེད་བ། ཨ་ནི་དེ་ཚོ་ལ་ཕ་མ་ཚོ་གི་ཕ་མ་དང་སྤུ་གུ་ཚོ་གི་ལོ་རེ་ལ་སྟོང་ཕྲག་60་70་སྤྲད་ཀྱི་འདུག་བ། ག་རེ་བྱས་ནས་སྤྲད་དགོས་ན་ང་རིན་མེད་འགྲོ་ཡིན་བསམ་ཡ་སུ་བསམ་བློ་ཅིག་འཁོར་ཡོང་གི་འདུག་བ། ཨ་ནི་ད་ནང་བཞིན་གྱི་ད་ད་ལྟ་འདྲ་བོ་ན་རྒན་རིན་ཆེན་ང་རང་གཉིས་ཆ་འདྲ་བོ་བྱས་ན་སྒེར་གྱི་སློབ་གྲྭ་ཕྱི་ནང་ལས་ཀ་བྱེད་ཀྱི་ཡོད་རེད། ད་ང་རང་གཉིས་ཆེད་ལས་དེ་དེ་རེད། ཨ་ནི་ཟུར་དུ་ལ་ད་ཡིན་ད་ཡིན་ཤེས་ཡོན་ལྟེ་གནས་ཁང་གི་ད་ཚོགས་པ་བརྒྱུད་ནས་ང་རང་ཚོ་བོད་ཕྲུག་ཚོ་ལ་གང་མང་མང་ཕན་ཐོགས་ན་བསམ་ནས་ལས་ཀ་དེ་བྱེད་ཀྱི་ཡོད་རེད། ཨ་ནི་ད་ང་རང་གཉིས་ལ་ད་ཕ་གིའི་ལས་ཀ་མཉམ་དུ་བྱེད་བསྡད་དུས་གཅིག་དངོས་གནས་མཐོང་རྒྱ་མཐུན་རྒྱ་མང་པོ་ཞིག་སོ་སོ་མཐོང་གི་འདུག་ག་རེ་ཟེར་ན། ཕ་གི་ལ་ད་ང་རང་འདྲ་བོ་བྱས་ན་ཕ་གི་སྒེར་གྱི་སློབ་གྲྭ་ཅིག་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་སྤུ་གུ་སྤྱིར་བཏང་གི་ལོ་4་ནས་བྱས་ནས་18་བར་དུ་ལ་ལོ་རེ་ལ་སྟོང་ཕྲག་60་70་སྤྲད་ཀྱི་ཡོད་རེད། ཨ་ནི་ཕ་གི་ལ་ཕ་མ་དེ་ཚོས་གྲ་སྒྲིག་བྱེད་སྟངས། ང་རང་གི་ལས་རོགས་པ་དེ་ཚོས་གྲ་སྒྲིག་བྱེད་སྟངས་དེ་ཚོ་མཐོང་གི་འདུག་བ། ད་དེ་ཚོ་ཚང་མ་བསམ་བློ་ཞིག་བཏང་ཡོང་དུས་ཨ་ནི་ང་རང་གི་ཕ་གི་སྒེར་གྱི་སློབ་གྲྭ་གི་སློབ་ཕྲུག་ཚོ་ལ་བསམ་བློ་ཞིག་བཏང་། ང་རང་ཚོ་བོད་ཕྲུག་ཚོ་ལ་བསམ་བློ་བཏང་དུས་ཨོ་ང་ཚོ་བོད་ཕྲུག་ཚོ་ལ་མཐུན་རྐྱེན་མང་བསྐྲུན་ཐུབ་ན་བསམ་སེམས་ཤུགས་དེ་དངོས་གནས་མང་ཡོང་གི་འདུག་ར། དེ་ཡིན་དུས་ད་ངེད་ཀྱི་སྤུས་ཚད་དེ་ཅིག་ཞེ་པོ་ཅིག་མེད་པ་དེ་འདྲས་ལབ་ཀྱི་མེད། ཡིན་ནའི་ལས་ང་རང་ཚོ་གི་ཤེས་ཡོན་ལ་མཐའ་ཡོད་མ་རེད། དེ་ཡིན་དུས་དམིགས་བསལ་གྱི་ད་ཁོ་རང་ཚོ་ལ་གོ་སྐབས་གང་མང་མང་ར་སྤུས་ཀ་ཡག་པོ་ཡོང་ཡ་ཆེད་དུ་ལ་གོ་སྐབས་གང་མང་མང་ཞིག་སྤྲད་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ལགས་སོ་ལགས་སོ། ཨ་ནི་ད་བོད་པ་གི་ཕ་མ་དང་བྱིས་པ་ཚོ་གི་བར་གྱི་འབྲེལ་བ་ཅིག་ཡོད་ར། སྤྱིར་བཏང་ང་ཚོ་རྒྱ་གར་དང་བོད་ནང་ལ་མཚོན་ན་ཕ་མ་དང་སྤུ་གུ་གི་བར་གྱི་འབྲེལ་བ་དེ་འབྲེལ་བ་དཀའ་ངལ་ཅིག་ཆགས་ཀྱི་ཡོད་པ་མ་རེད། ད་ཡིན་ན་ཨ་མི་རི་ཀ་ནང་ལྟ་བུ་ཡིན་ན་མི་ཚང་མ་ལས་ཀ་ལ་འགྲོ་དགོས་ཡོད་ན་སྤུ་གུ་ལ་ལྟ་ཡ་འཐུས་ཤོར་འགྲོ་ཡ། སྤུ་གུ་ལ་བལྟས་པ་ཡིན་ན་ལས་ཀ་ལ་འཐུས་ཤོར་འགྲོ་ཡ་འདྲ་ཡོང་གི་ཡོད་རེད་བ། དེའི་གི་ཨ་ནི་ཕ་མ་དང་སྤུ་གུ་བར་གྱི་འབྲེལ་བ་ལ་དཀའ་ངལ་ཅིག་ཡོང་གི་ཡོད་རེད་བ། དེ་ཁྱེད་རྣམ་པ་གཉིས་ཀྱི་ཉམས་མྱོང་གི་སྒང་ནས་ག་འདྲ་བྱུང་སོང་། ད་ག་རང་རེད། ད་ལྟ་ཚེ་རིང་གི་དངོས་གནས་རེད། ཁ་ཆེ་ན་ན་ད་གི་རྒན་འཆི་མེད་ལགས་ནང་བཞིན་གྱི་ང་ཚོ་གི་འདི་བར་ལ་བར་ཐག་རིང་པོ་ཅིག་ལྷག་བསྡད་ཡོད་རེད། ད་ཕྱི་ལོགས་ནས་ལྟ་བ་ཡིན་ན་དངོས་གནས་མཐུན་རྐྱེན་འཛོམས་པོ་རེད། ཨ་རི་ལུང་པ་ར། ཡིན་པ་ཡིན་ན་ཡང་ད་ལྟའི་ཆ་ནས་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དམིགས་བྱས་ནས་ལྟ་བ་ཡིན་ན། བར་ཐག་འདི་ག་རེ་སྒང་ནས་སླེབས་འདུག་ལབ་ན། སྐད་ཡིག་གི་ཐོག་ནས་སླེབས་ཡོད། ད་སྤུ་གུ་དོ་བ་ལ་འཚར་ལོངས་བྱུང་རྒྱུ་བྱས། ཕ་མ་ཡང་ཕྱི་ལོགས་ནས་ད་རྒྱ་གར་ནས་སླེབས་ནའི་རེད། བོད་ནས་སླེབས་ནའི་ག་བ་ནས་སླེབས་ན་དེ་ལ་ཡང་གོ་བརྡ་མ་འཕྲོད་ཡས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་རེད། གཉིས་དེ་ག་རེ་རེད་ལབ་ན་བསམ་བློ་གི་ཐོག་ནས་བར་ཐག་རིང་པོ་ཅིག་ཡོད་རེད། ག་རེ་རེད་ལབ་ན་ཕ་མ་གི་བསམ་བློ་བཏང་སྟངས་དང་སྤུ་གུ་གི་བསམ་བློ་བཏང་སྟངས་འདྲ་གི་མ་རེད། རྒྱུ་མཚན་ག་རེ་རེད་ལབ་ན་ཁོ་རང་ཚོ་གི་འཚར་ལོངས་ཀྱི་བརྒྱུད་རིམ་དེ་ལོགས་ཀ་རེད་བ། དེ་ཡིན་དུས་ཙམ་པ་ཕ་མ་དང་སྤུ་གུ་བར་ལ་གོ་བརྡ་མ་འཕྲོད་ཡ་དེ་གཙོ་བོ་དེ་བསམ་བློ་གི་ཐོག་ནས་ད་ལྟ་ཁོ་རང་ཚོ་གི་ཅིག་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་གོ་བརྡ་མ་འཕྲོད་ཡ་ཤུགས་ཆེན་པོ་སླེབས་འདུག་དེ་སླེབས་དུས་ཙམ་པ་ག་རེ་རེད་ལབ་ན་ཕ་མ་གི་སེམས་ཤུགས་དེ་དངོས་གནས་ཀྱི་ང་ཚོ་ཡིན་ན་ག་དུས་ལབ་ཀྱི་ཡོད། ཕ་མ་བོད་པ་ཕ་མ་ཚོ་གིས་ངའི་སྤུ་གུའི་ཆེད་དུ་ང་འདི་ལུང་པ་དེ་ལ་དཀའ་ལས་རྒྱག་ག་སླེབས་ཡིན་ཟེར་བ། ད་ལྟ་ང་རང་ཚོ་ངོ་ཤེས་པ་དེ་འདྲས་ཡོད། ཉི་མ་གཅིག་ལ་ཆུ་ཚོད་14 15་Uber བཏང་ནས་དངུལ་དཀའ་ལས་བརྒྱབ་ནས་བཟོ་གི་ཡོད་རེད། ཡིན་ན་ཡང་སྤུ་གུ་མཉམ་དུ་དྲང་པོ་བཤད་ན་ནང་ལ་སླེབས་དུས་ཙམ་པ་སྤུ་གུ་ཉལ་ཚར་རེད། ཨ་ནི་སང་ཉིན་སློབ་གྲྭ་འགྲོ་དུས་ཙམ་པ་ཕ་མ་ཉལ་བསྡད་རེད། དེ་འདྲ་བྱེད་དུས་ཙམ་པ་ཕ་མ་དང་སྤུ་གུ་བར་ལ་ངོ་ཤེས་ཡ་གི་དུས་ཚོད་ཡོད་མ་རེད་ད། ཡིན་ནའི་ཕ་མ་གི་དཀའ་ལས་དེ་སྤུ་གུ་གི་མ་འོངས་པ་ཆེད་དུ་རྒྱག་གི་ཡོད་རེད། ད་ཡིན་ནའི་ཡང་ད་ལྟ་གི་དུས་ཚོད་དེ་ལ་ཁོང་ཚོ་གི་དུས་ཚོད་དང་རྐྱེན་པས་ཀྱི་ཨ་ནི་ཐག་རིང་རིང་འགྲོ་དུས་ཙམ་པ་སྤུ་གུ་གི་དུས་ཚོད་གཅིག་ལ་སླེབས་དུས་ཙམ་པ་ད་teenager ར་ཁོ་རང་ཚོ་ལོ་13 14 15་སླེབས་དུས་སོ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 ་གི་བསམ་བློ་འཁོར་ཡ་འགོ་བཙུགས་ཚར་རེད། ཕ་མ་ལ་ཞེ་དྲག་ཞེ་དྲག་བསྟེན་དགོས་མ་རེད། དེ་ཡིན་དུས་ཙམ་པ་ཕ་མ་མཉམ་དུ་སྐད་ཆ་མ་བཤད། ད་ཕ་མ་ལ་ཡང་བུ་ཚ་ཐོག་ར་ག་རེ་རེད། ད་ངའི་སྤུ་གུ་འདི་གི་ཀླད་པ་ནང་ལ་ག་རེ་འགྲོ་ཡིན་ན་གྲོགས་པོ་ངན་པ་དེ་འདྲ་མཉམ་དུ་འགྲོ་གི་མེད་འགྲོ། དེ་འདྲས་བྱེད་དུས་ཙམ་པ་གཅིག་ག་རེ་ལབ་ན་ཨིན་ཇི་ཐོག་ནས་ལབ་ན་assumption ར། ད་ག་དུས་ཡིན་ན་ཡང་སེམས་ནང་ལོགས་ལ་ཅིག་སེམས་འཚབ་འདྲ་ཅིག་ལངས་ནས་ར་དེ་འདྲས་བྱེད་ཀྱི་མེད་འགྲོ། དེ་འདྲས་བྱེད་ཀྱི་མེད་འགྲོ། སྤུ་གུ་དོགས་པ་འདྲ་བྱས། སྤུ་གུ་ལ་སྐད་ཆ་དྲིས་པ་ཡིན་ན་ཁོང་ཚོས་སློང་ལངས། དེ་འདྲས་བྱས་ནས་ཕ་མ་དང་སྤུ་གུ་བར་ལ་གོ་བརྡ་མ་འཕྲོད་ཡ་གི་གནས་སྟངས་ཤུགས་ཆེན་པོ་སླེབས་འདུག་འདི་ང་ཚོ་གི་ག་དུས་ཡིན་ནའི་ལབ་ཀྱི་ཡོད། ག་རེ་ལབ་ན་སྤུ་གུ་གི་འཚར་ལོངས་ཀྱི་བརྒྱུད་རིམ་ཁྲོད་ལ་ཁོ་རང་ཚོ་གི་ཀླད་པ་དང་ནི་ཕ་མ་གི་མཉམ་དུ་འབྲེལ་བ་བྱེད་སྟངས་སྦྱོར་བ། འོ་འདི་ཐོག་ནས་ང་ཚོ་ཐབས་མཁས་པོ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཅིག་འདི་གི་དཀའ་ངལ་ཡོང་བ་འདི་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ནི་སློབ་སྦྱོང་གི་ཐོག་ནས་ཅིག་གནོན་ཤུགས་ཤུགས་ཆེན་པོ་སྤྲད་སྤྲད་སྤྲད་ར། ཨ་ནི་སྤུ་གུ་འདི་དུས་ཚོད་ཞིག་ལ་ཉོབ་ནས་ཨ་ནི་ཕ་མ་མཉམ་དུ་སྐད་ཆ་བཤད་སྙིང་བྲོ་གི་མི་འདུག་འདི་འདྲས་ཀྱི་ད་ལྟ་ད་ང་རང་ཚོ་ཉམས་མྱོང་ཐོག་ནས་བཤད་ན་མང་པོ་འདྲ་བྱུང་གི་འདུག་ལགས་སོ། དེ་ནས་ད་ལྟ་འཆི་མེད་ལགས་སྤྱིར་བཏང་ཨེ་ཤི་ཡ་དང་དམིགས་བསལ་གྱི་རྒྱ་ནག་དང་དེ་ཚོ་ལ་མཚོན་ན་སློབ་གྲྭ་ནང་གི་སྐར་གྲངས་ཅིག་ཡོད་ར། དེ་ཞེ་པོ་རྩ་ཆེན་པོ་བརྩིས། ད་སྤུ་གུ་ལ་དེ་གཅིག་པུ་སྒང་ནས་ཤུགས་རྒྱག་ཡ་ད་དེ་འདྲའི་གི་ལུགས་སྲོལ་ཡོད་ར་བ། དེ་ནང་བཞིན་སྒང་ནས་རིན་ཆེན་ལགས་ཀྱིས་གསུངས་པ་ནང་བཞིན་གཞན་པ་ཅིག་བསམ་བློ་མ་བཏང་བ་བྱས་དངུལ་བཟོ་སྤུ་གུ་སློབ་གྲྭ་མ་འོངས་པ་གི་ཆེད་དུ་སློབ་གྲྭ་བཏང་གི་ཡོད་ལ། མཐའ་མ་དེ་ལ་འཚར་ལོངས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་བྱམས་བརྩེ་དང་འབྲེལ་འདྲིས་དང་འབྲེལ་བ་དང་དེ་ཚོ་ཉམས་དུས་སྐབས་ལ་མ་འོངས་པ་ཡ་ཕན་གེས་མ་ཐག་ཡ་འདྲ་ཡ་བྱུང་གི་ཡོད་རེད། ད་ཁྱོད་རང་གི་ཉམས་མྱོང་གི་སྒང་ནས་ང་ཚོ་བོད་པ་གི་ན་གཞོན་དེ་ཚོ་གི་ཤེས་ཡོན་གྱི་སྤུས་ཚད་ལབ་དགོས་རེད་དེ། སློབ་གྲྭ་གཅིག་པོ་གི་ནང་ལ་དེ་འདྲ་བྱས་ནས་ད་རེ་བ་བཅོལ་ནས་བཞག་བཞག་ན་འགྲིག་གི་རེད་པས། ཡང་ན་ཕ་མ་གི་དེའི་སྒང་ལ་འཆར་གཞི་ལེན་དགོས་འདུག་ཡང་ན་ག་འདྲ་འདྲ་བོ་ཅིག་རེད་འདུག་ད་ལྟ་ཚད་དེ། རེད་རེད། ད་ཚང་མ་ལོ་ལ་ངས་གི་བཤད་ཐུབ་མ་རེད་རེད་བ། ག་རེ་ཟེར་ན་ང་ཚོ་ད་ལྟ་ལོ་8ཀྱི་ནང་ལོགས་ལ་སྤུ་གུ་1000་ལྷག་ཞིག་མཉམ་དུ་ལས་ཀ་བྱས་ཡོད་རེད། ཨ་ནི་ད་བོད་མི་སྤྱི་བཏང་གི་མི་འབོར་མང་པོ་རེད་རེད་བ། ཡིན་ནའི་ལས་ད་སྤྱི་ཡོངས་ང་རང་གི་ད་ལྟ་བར་དུ་ལས་ཀ་བྱེད་དུས་ལ་གཞི་བཞག་ནས་བཤད་པ་ཡིན་ན། གཅིག་ང་རང་ཚོ་ཕ་མ་ཚོ་དངོས་གནས་དྲང་གནས་རྒྱབ་སྐྱོར་གང་ཐུབ་ཐུབ་བྱེད་ཀྱི་འདུག་འདི་སྔོན་ལ་རྒན་རིན་ཆེན་གྱིས་གསུངས་སོང་ར། ཕ་མ་ཁོ་རང་ཚོ་གིས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་རྒྱབ་སྐྱོར་བྱེད་ཀྱི་འདུག་ད་ཡིན་ནའི་ལས་ད་ངས་ཀྱི་དཀའ་ངལ་ཞིག་ག་རེ་མཐོང་གི་འདུག་ཟེར་ན། ཕ་མ་ཡི་སེམས་གཏིང་ནས་རྒྱབ་སྐྱོར་ཡོད་པ་ཡིན་ན་བས་ཡང་བྱེད་སྟངས་མ་ཤེས་ཡ་ཅིག་ཡོད་རེད་བ། དེ་དུས་ལམ་ཁ་ག་པར་འཚོལ་དགོས་ཡ་ཧ་མ་གོ་བ་བྱས། དེ་འདྲས་བྱས་ནས་དཀའ་ངལ་མང་པོ་ཞིག་འདུག་ད་མ་འོངས་པ་ལ་ངའི་བསམ་པ་ལ་ད་སྤུ་གུ་ཚོ་ལ་ཅིག་ད་ལྟ་མ་འོངས་པ་རྐྱང་རྐྱང་བསམ་བློ་བཏང་ནས་ད་ལྟ་དུས་ཚོད་མ་བཏང་པ་ཡིན་ན་ར། ཨ་ནི་དེ་དངོས་གནས་དཀའ་ངལ་ཆེ་ཤོས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་རྒན་རིན་ཆེན་འདི་སྒང་ལ་མང་པོ་ཞིག་གསུངས་ཚར་སོང་། ངས་ཡང་བསྐྱར་ཡང་བསྐྱར་ལབ་མ་དགོས་བྱས། ཡིན་ནའི་ལས་ད་ལྟ་ཕ་མ་ད་ལྟའི་དུས་ཚོད་དེ་རྩ་ཆེན་པོ་གལ་ཆེན་པོ་བརྩི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་སྤུ་གུ་དང་ཕ་མ་གཉིས་དུས་ཚོད་མཉམ་བཏང་ཡ་ཡིན་ན་འདྲ། ཕར་ཚུར་ལ་གོ་རྟོགས་ཡོང་ཡ་གོ་རྟོགས་སྤེལ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཕ་མ་ཡིན་ན་རེད་སོ་སོའི་སྤུ་གུ་ལ་ཡིད་ཆེས་བྱེད་ཡ་ར། ད་ལྟ་འགྲོ་ན་དམིགས་བསལ་གྱི་ཕ་མ་སྤྱི་བཏང་གི་སྤུ་གུ་དེ་ཡག་ཤོས་ཆགས་དགོས་རེད། ད་ཡང་མཚམས་མཚམས་རེ་ཅིག་སོ་སོ་གྲོགས་པོ་གྲོགས་མོ་ཡིན་ན་འདྲ། གཡས་གཡོན་ལ་ཡོད་པའི་མི་དེ་ཚོས་ཅིག་བཤད་བྱས་པ་ཡིན་ན། ཨ་ནི་སོ་སོ་སྤུ་གུ་དེ་ལ་ཡིད་ཆེས་མ་བྱས་པ་འདྲ་བྱེད་དུས་སྤུ་གུ་ཡིན་ན་དེ་ཚོར་གི་ར། ང་རང་ཕ་མ་ཡིན་ན་ང་ལ་ཡིད་ཆེས་བྱེད་མི་འདུག་ད་ང་སུས་ཡིད་ཆེས་བྱེད་ཀྱི་རེད་བསམ་ཡ་ཆོག་ར། དེ་ཡིན་དུས་རྨང་གཞིའི་ནང་ནས་བཏིང་གི་ཡོད་རེད། དེ་ཡིན་དུས་སྤུ་གུ་ཡིན་ན་ཕ་མ་གི་ཡིད་ཆེས་དེ་གཙང་མ་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཕྱིས་སུ་ལ་དགེ་རྒན་མཉམ་དུ་འགྲོ་དུས་དགེ་རྒན་ཡིན་ན་སྤུ་གུ་མཉམ་དུ་ལ་འདུ་ཤེས་ཡག་པོ་ཡོད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་སྤྱི་བཏང་གི་ལ་མི་ཚང་མ་སློབ་གྲྭ་སྐད་གྲགས་ཆེན་པོ་ལ་འགྲོ་མཁན་ཕྲུ་གུ་ཡོད་རེད་ར། ད་འདི་འདྲའི་མང་པོ་ཅིག་ཡོད་སྲིད་པ་རེད། ཡིན་ནའི་ལས་སློབ་གྲྭ་སྐད་གྲགས་ཆེ་ལོས་མ་རེད། མི་སོ་སོ་རང་ཉིད་ལ་སོ་སོ་འཇོན་ཐང་མ་འདྲ་བ་ཡོད་རེད་ར། ཨ་ནི་དེ་ལ་གཞི་བཞག་ནས་སློབ་གྲྭ་ག་རེ་སོ་སོ་ལ་ཡག་པོ་འདུག་ར། ཁོར་ཡུག་ག་འདྲ་ཅིག་ཡག་པོ་འདུག་དེ་ཚོ་ལ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་སྔོན་མ་རྒྱ་ནག་འདྲ་བོ་དང་རྒྱ་གར་འདྲ་བོ་ན་ཁག་ཡོད་མ་རེད། རྒྱ་ནག་འདྲ་བོ་ན་高考ཡིག་ཚད་བཏང་དགོས་རེད། རྒྱ་གར་ཡིན་ན་board exam བཏང་དགོས་རེད། ད་འདི་ལ་ཡང་SAT ལབ་ནས་ཅིག་འདུག་བ། འདི་བཏང་གི་ཡོད་རེད། ཡིན་ནའི་ལས་SAT འདི་ད་ནད་ཡམས་ཀྱི་རྐྱེན་གྱིས་དེང་སང་སློབ་གྲྭ་ མང་ཆེ་བ་གི་དགོས་ཀྱི་ཡོད་མ་རེད། ཨོབ་ཤ་ནལ་སོ་སོ་གི་བྱས་ན་འགྲིག་ཡོད་རེད། མ་བྱས་ན་འགྲིག་ཡོད་རེད་ར། དེ་འགྱུར་ལྡོག་ཆེན་པོ་ཅིག་རེད། དེ་ཡིན་ན་ང་རང་ཚོ་བོད་ཕྲུག་ཚོ་ཡི་ཧ་གོ་དགོས་རེད་བསམ་གྱི་འདུག་ག་རེ་ཟེར་ན་ཕ་མ་མང་པོ་ཅིག་གིས་ཡིག་ཚད་ད་རང་དཀའ་ལས་བརྒྱབ་བྱས་ནས་འགྲོ་སོང་གཏོང་ན་ཞིག་བཏང་བྱས་ནས་ཨ་ནི་མ་འོངས་པ་ལ་སྤུ་གུ་དེ་ལ་ཅིག་ཚིག་ཆུང་འགྲོ་ཡོད་ན་འགྲོ་ཡོད་རེད་ར། SAT་དེ་རྨང་གཞི་ཁོ་རང་ད་ག་རང་རེད་བ། ཡིན་ནའི་ལས་ཡང་ཁོ་རང་ཚོ་གི་སེམས་ཁམས་དང་སོ་སོ་གི་གདེང་ཚོད་ལ་ཡང་མང་པོ་ཅིག་གནོན་ཤུགས་ཡོང་གི་འདུག་དམིགས་བསལ་གྱི་ཁྱེད་རང་ལ་ཆུ་ཚོད་8་ད་ག་རང་བསྡད་ནས་ཨ་ནི་ཡི་གེ་སྦྱང་ཤོག་ལབ་པ་ཡིན་ན་སྤུ་གུ་དེ་གི་ཕུགས་ཐག་རིང་པོ་བསམ་བློ་བཏང་བ་ན་ཨ་ནི་ཕན་ཐོགས་ཡ་ཚབ་ལ་གནོད་མ་སྐྱེལ་བ་མ་སྲིད་པ་རེད་ཤག་དེ་ཡིན་དུས་ང་ཚོ་ཤེས་ཡོན་སྤྲད་དུས་སྐབས་སུ་ལ་ཡིན་ན་དཔེ་ཅིག་གཟབ་གཟབ་བྱས་ནས་བསམ་བློ་ཡང་ཡང་ཡང་བཏང་ཨ་ནི་གཡས་གཡོན་ལ་ཅིག་ལམ་སྟོན་པ་འདི་འདྲས་ན་དེ་ཚོ་མཉམ་དུ་སྐད་ཆ་བཤད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ར། སོ་སོ་ནང་ཁུལ་ན་གཅིག་པོ་བསྡད་མ་བསྡད་པ་བྱས། ཨ་ནི་ད་ཕྱི་རྒྱལ་ལ་ནི་ཕྱི་རྒྱལ་ལ་ག་དུས་ནས་དཔེ་ལྟ་དགོས་མ་རེད། ང་རང་ཚོ་བོད་པ་ནང་ལོགས་ལ་ཅིག་དངོས་གནས་དྲང་གནས་ཀྱི་མཁས་དབང་འཇོན་པོ་མང་པོ་ཅིག་ཡོད་རེད། ང་རང་རང་ཡིན་ན་ཁོང་ཚོ་ཁོ་རང་ཚོ་ལ་ག་དུས་ནས་ཅིག་སྐད་ཆ་དྲིས་བྱས་ནས་སྦྱང་གི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་བོད་པའི་ནང་ལོགས་ཡིན་ན་དཔེ་ད་ལྟ་དངོས་གནས་གཞོན་སྐྱེས་ཧང་སང་ཡ་དེ་འདྲ་འདུག་ཨ་ནི་རྒན་པ་ཡིན་ན་འདུག་ཁོ་རང་ཚོ་ལ་བཀའ་འདྲི་ཞུས་བྱས་ནས་ཨ་ནི་བྱས་པ་ཡིན་ན་ཡག་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་རིན་ཆེན་སྒྲོལ་མ་ལགས། ད་ཕ་མ་མང་པོ་མཉམ་དུ་འབྲེལ་བ་བྱུང་སོང་ལབ་ཀྱི་འདུག་ཕ་མ་དེ་ཚོ་གིས་སྤུ་གུ་གི་ཤེས་ཡོན་ལ་སེམས་ཁུར་བྱེད་ཀྱི་ཡོད་རེད་དེ་ཆ་ཤས་འགན་ལེན་སྟངས་ག་འདྲ་འདྲ་བོ་ཅིག་རེད་འདུག་ཁྱེད་ག་འདྲ་མཐོང་གི་འདུག་རེད། ད་ལྟ་རྒན་འཆི་མེད་ལགས་དེ་ད་ག་ལབ་དགོས་རེད། མུ་མཐུད་ནས་འགྲོ་ཞིག་ལབ་ན། ད་ང་རང་གི་ག་ལབ་དགོས་རེད། ཕ་མ་མཉམ་དུ་ད་ཁ་ཅིག་ན་སྤུ་གུ་དེ་ཚོ་ད་ང་ཚོ་མཉམ་དུ་རྒྱུན་རིང་པོ་དེ་ནི་སྤུ་གུ་དེ་ཚོ་ཡང་རང་བཞིན་གྱིས་ང་ཚོ་ཡིད་ཆེས་སླེབས་ཡ་དང་ཨ་ནི་སྤུ་གུ་ལ་དེ་ཡིད་ཆེས་སུ་སླེབས་ཡོད་ན་འོ་དེ་ལ་སོ་སོ་གི་སེམས་ཀྱི་སྐད་ཆ་བཤད་ཀྱི་འདུག་ང་ཚོ་འདྲ་བོ་ཡིན་ན་སྤུ་གུ་མང་པོ་ཞིག་གིས་ཁོ་རང་ཚོ་གི་སེམས་ནང་ལོགས་ལ་ནི་ད་ནང་ལ་དཀའ་ངལ་ག་རེ་ཡོད་ཡོད་དང་སློབ་གྲྭ་ལ་དཀའ་ལས་ག་རེ་ཡོད་དེ་ཚོ་ཚང་མ་བཤད་ཀྱི་ཡོད་རེད། དེ་བཤད་དུས་ཙམ་པ་སྤུ་གུ་ད་ལྟ་དམིགས་བསལ་གྱི་སྤུ་གུ་ད་སོ་སོ་དེ་འཚར་ལོངས་བྱུང་བྱས་ལོ་16་17་ཟིན་མཁན་གྱི་ཧའི་སི་ཀུལ་སྤུ་གུ་ར་མཐོ་འབྲིང་སློབ་གྲྭ་ལ་སླེབས་བསྡད་མཁན་སྤུ་གུ་དེ་ཚོ་གི་མང་ཆེ་ད་དཀའ་ངལ་ག་འདྲ་རོ་ཤེས་འདུག་ལབ་ན། ཕ་མ་གིས་འགྲན་བསྡུར་བྱས་འབྱོར་བ་དཔེ་ཆ་བཞག་ན། ཕ་གི་ནང་གི་བུ་མོ་དེ་ལྟ་དང་མོ་སློབ་གྲྭ་དེ་འདྲ་འགྲོ་དང་ཁྱོད་རང་འགྲོ་དགོས་རེད་ད་ལབ། ད་དངོས་གནས་བྱས་ན་ཕ་མ་གི་སེམས་ནང་ལོགས་ནས་ཁོ་སེམས་ཤུགས་སྤར་གྱི་ཡོད་རེད་བ། ཡིན་ན་ཡང་སྤུ་གུ་གི་བསམ་བློ་ནང་ལོགས་ལ། ད་ཁྱོད་རང་ག་རེ་ཡོད་བ་དང་ཁྱོད་རང་ལ་འཇོན་ཐང་ག་རེ་ཡོད་རྒྱུ་དེ་ཚང་མ་ཅེ་ག་ལབ་དགོས་རེད། ཅིག་མཐོང་ཡ་དང་ཐོས་ཡ་དང་དེ་ལ་ཅིག་ད་ག་ལབ་དགོས་རེད། མཐོང་མ་སྤྲད་བྱོས་ར། འོ་འདི་མ་སྤྲད་དུས་ཙམ་པ་ཚོར་བ་འདི་ཤུགས་ཆེན་པོ་ཅིག་ཨ་ནི་མཚམས་མཚམས་ལ་སྤུ་གུ་གཞན་དག་འདི་མཉམ་དུ་འབྲེལ་བ་བཅད་ཡོད་མ་རེད། ད་ཡིན་ནའི་སྤུ་གུ་འདི་མཉམ་དུ་རྟག་པར་འགྲན་བསྡུར་བྱེད་བསྡད་དུས་ཙམ་པ་བསྡུར་བསྡད་དུས་ཙམ་པ་སྤུ་གུ་འདི་མཐོང་བ་དང་ཉོབ་ཡ་བྱོས། ཨ་ནི་སློབ་སྦྱོང་བྱེད་ཡ་ལ་དབྱིངས་བརླག་ཡ་བྱོས། དེ་འདྲའི་ཐོག་ནས་ད་ང་ཚོ་གི་ག་ལབ་དགོས་རེད། བསམ་བློ་གི་ཀུན་སློང་འདི་དཔེ་ཡག་པོ་རེད། ཡིན་པ་ཡིན་ན་ཡང་ཁ་ནས་སྐད་ཆ་བཤད་སྟངས་རེད། ཨ་ནི་སྤྱོད་པ་ལུས་ཀྱི་ག་ལབ་དགོས་རེད། ཁམས་འདི་ཚོ་ནས་ཅིག་སྟོན་སྟངས་སྦྱོར་བ་སྐད་ཆ་བཤད་སྟངས་འདི་ཨ་ནི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཕ་མ་དེ་ཚོ་ཡིན་པ་ཡིན་ན་ང་ཚོ་ད་ང་རང་གི་ཕར་ལྟ་བསྡད་དུས་ཙམ་པ་ཨ་ནི་ཅིག་བསམ་བློ་བཏང་སྟངས་འགྲོ་དེ་ག་འདྲ་འགྲོ་མཐོང་གི་འདུག་ལབ་ན། ད་སྤུ་གུ་ཆུང་ཆུང་སྐབས་སུ་ཡིན་པ་ཡིན་ན་ཁོང་ཚོ་ཁྱད་ཤེས་མ་རེད་ཟེར། ཨ་ནི་དམིགས་བསལ་གྱི་སྔོན་འགྲོ་སློབ་གྲྭ་དང་སྔོན་འགྲོ་མ་འགྲོ་སྔོན་ལ་ད་ལོ་1་2་3་འགྲོ་ཙམ་པ་སྐད་གོ་ཤེས་མ་རེད། ག་རེ་དེ་ཚོ་ཅིག་ག་རེ་ཤུགས་རྒྱག་ཡོད་རེད། སྤུ་གུ་རེད་ཟེར། ཨ་ནི་ད་ག་ལེ་ག་ལེ་ཁོང་ཚོ་བསམ་བློ་ནང་ལོགས་ལ་ཨོ་ད་དེ་སྤུ་གུ་ཆེ་ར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 ུ་འགྲོ་བ་ཡིན་ན་ཁོང་ཚོ་སློབ་གྲྭ་ལ་ཅིག་ནང་ལས་མང་ང་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོང་ཚོ་ལ་དོ་སྣང་མང་ང་སྤྲད་དགོས་འདུག་བསམ་ཡས་བྱོས་ར། ད་མཐའ་མ་དེ་ལ། མཐོ་འབྲིང་སླེབས་དུས་ཙམ་པ་ནི་ད་མཐོ་སློབ་འགྲོ་དགོས་རེད། ཨ་ནི་དངངས་སྐྲག་སྐྱེ་གི་འདུག་འོ་འདི་ཡིན་དུས་ཙམ་པ་ད་ལྟ་ང་རང་གི་ངོས་ནས་སྤྱིར་བཏང་སྤུ་གུ་ཆུང་བ་མཉམ་དུ་ང་ལས་ཀ་བྱས་ལ་དམིགས་བསལ་དགའ་བོ་ཡོད། ཨ་ནི་འདི་གི་ད་མཁས་དབང་དེ་ཚོས་ལབ་པ་ཡིན་ན་ཡང་སྤུ་གུ་ཨ་མའི་གི་གྲོད་ཁོག་ནང་ཆགས་ནས་ཕྱིན་ནས་ལོ་6་བར་དུ་མི་ཚེ་ནང་ལོགས་ཀྱི་གལ་ཆེ་ཤོས་རེད་འདུག་འཚར་ལོངས་བྱུང་བའི་གི་བརྒྱུད་རིམ་དེ། ད་དེ་ལ་འཐུས་ཤོར་འགྲོ་བ་ཡིན་ན་མ་འོངས་པ་ལ་མི་རྒན་པ་ཆགས་པ་ཡིན་ན་ཡང་འདི་གི་འཐུས་ཤོར་འདི་གི་མི་ཚེ་ནང་ལོགས་ལ་ གསབ་ཐུབ་ཡ་ཁག་པོ་ཡིན་རྒྱུ། ཁག་པོ་ཡིན་རྒྱུ་དེ། འདི་གི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡང་ང་ཏིས་ཅིག་ང་ཚོ་ཉི་མ་ང་ཚོ་ཆུང་ཆུང་སྐབས་སུ་ཡིན་ནའི་ལབ་ཡོད་ར། ཕ་མ་ཡིས་མ་རྒྱུ་མ་རྒྱུ་སྤུ་གུ་ར་ཁྱོད་ཚོ་འགོ་ཚུགས་མ་ལབ་ཅོ་ར། འོ་འདི་གི་ལྟ་བ་འདི་དམིགས་བསལ་གྱི་ང་འགྱུར་བ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དམིགས་བསལ་སྤུ་གུ་ཆུང་བ་དེ་ཚོ་ལ་དོ་སྣང་བྱེད་ཡ་ཅོ་ར། རེད། ཨ་ནི་འཆི་མེད་ལགས། ད་ལྟ་ཁྱེད་རྣམ་པ་གི་ཡིན་དང་ཡིན་ཤེས་ཡོན་ལྟེ་གནས་དེ་གཟའ་མཇུག་དང་ཨ་ནི་གུང་སེང་གི་སྐབས་ལ་སྤུ་གུ་དེ་ཚོ་ལ་སློབ་ཁྲིད་བྱེད་ཀྱི་ཡོད་རེད་བ། ད་དེ་ཡིན་དུས་དེའི་ནང་ལ་བོད་པ་གི་སྐད་ཡིག་བོད་སྐད་དང་པོ་ཁྱེད་རྣམ་པ་གི་དམིགས་ཡུལ་རེད་དེ་བྱས་རེད། དེ་དང་མཉམ་དུ་ཨ་ནི་ད་སྤྱིར་བཏང་གི་ཤེས་ཡོན་གྱི་སྒང་ལ་ཤུགས་རྒྱག་གི་ཡོད་རེད། ད་ཁྱེད་རྣམ་པ་གི་ཤེས་ཡོན་ད་ལྟ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཀྱི་ལས་ཀ་བྱེད་སྟངས་མང་ཆེ་ཤོས་ཡང་ང་ཚོ་གཟའ་མཇུག་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་ས་གནས་སོ་སོ་ལ་གཟའ་མཇུག་གི་བོད་ཡིག་འཛིན་གྲྭ་གཅིག་ཡོད་རེད་བ། དེ་དང་འདྲ་བོ་ཁ་ཤས་ཁ་ཤས་མཐོང་གི་འདུག་ད་ཡིན་ན་ཁྱད་པར་ག་རེ་ཡོད་རེད། གཉིས་ཆ་གི་ཁྱད་པར་གཙོ་བོ་དེ་ག་རེ་རེད། ག་རེ་བྱས་ནས་བོད་པ་ཕ་མ་དེ་ཚོ་གི་ཁྱེད་རྣམ་པ་གི་དེ་ལ་གདམ་ག་བྱེད་དགོས་ཀྱི་ཡོད་རེད། རེད་རེད། དེ་དྲི་བ་ཡག་པོ་ཞིག་གནང་སོང་། ཐུགས་རྗེ་ཆེ། ད་གང་ལྟར་སྤྱི་བཏང་བྱས་པ་ཡིན་ན་ངེད་ཀྱི་ད་ལྟ་ང་རང་ཚོ་བོད་པའི་གཟའ་མཇུག་སློབ་གྲྭ་ཡོད་པ་ཡིན་ན་འདྲ། དེ་ཚོ་ཚང་མ་དགོས་ཡ་ཅིག་རེད་ར། ཨ་ནི་ཁོ་རང་ཚོ་ཡིན་ན་ཕྱག་ལས་གནང་མཁན་དེ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་ར། དེ་ཚོ་ཚང་མ་དངོས་གནས་དྲང་གནས་ང་ཚོ་སྤྱི་ཚོགས་ཀྱི་མ་རྩ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ར། དེ་གལ་ཆེན་པོ་རེད་ཤག་ཡིན་ནའི་ལས་ད་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། ཡིན་ད་ཡིན་ཤེས་ཡོན་ལྟེ་གནས་ཁང་དེ་ཅིག་གཟའ་མཇུག་སློབ་གྲྭ་གཅིག་པོ་མེད་པ་ང་ཚོ་དམིགས་ཡུལ་ཆེན་པོ་ཅིག་འཁྱེར་རེད། ག་རེ་ལབ་ན། ད་ལྟ་ང་ཚོའི་གི་ mission statement ནང་ག་རེ་ལབ་ན། We want to revolutionize the education system for immigrants ལབ་ཡོད་རེད། ད་འཛམ་གླིང་ཕྱི་ལོགས་ནས་སླེབས་རྒྱུ་ཅིག་ཡོད་ར། དཔེར་ན་ཆ་བཞག་ཨ་རི་གི་ཕྱི་ལོགས་ནས་སླེབས་རྒྱུ་མི་དེ་ཚོ་དང་པོ་དེ་ལུང་པ་དེ་སླེབས་དུས་སྐབས་སུ་ལ་དཀའ་ངལ་ཧང་སང་ཡ་མང་པོ་ཞིག་འཕྲད་ཀྱི་ཡོད་རེད། གཅིག་ནི་ལུང་པ་གི་སྐད་ཤེས་ཀྱི་ཡོད་མ་རེད། གཅིག་གི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། གཅིག་གི་ཤེས་ཡོན་གྱི་ད་ནི་འགྲོ་སྟངས་འདྲ་བོ་ཅིག་དེ་ཚོ་ཚང་མ་ཅིག་དཀའ་ངལ་ཡོད་རེད། དེ་ཡིན་དུས་ད་དེ་ཚོ་ལ་དཀའ་ངལ་རེད་ཟེར་ནས་བསྡད་མ་བསྡད་པ་བྱས་ནས་ང་ཚོ་བྱེད་ཐུབ་ཀྱི་ཡོད་ཟེར་ར། དེ་འདྲ་སོང་ཙང་ང་ཚོ་གི་ཚོགས་པ་ཁོ་རང་མིང་ལ་ཡིན་དང་ཡིན་ཟེར་ནས་བཏགས་ཡོད་ར། ད་ང་ཚོས་བྱེད་ཐུབ་ཀྱི་ཡོད་ཟེར། ང་རང་ཚོ་ཡིན་ན་དཔེ་ར། ང་རང་ཚོ་ནང་ཁུལ་ནང་ལ་འགོ་ཁྲིད་ཐུབ་ཀྱི་ཡོད་ཟེར་ར། དེའི་བརྡ་དེ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་ང་ཚོ་གི་ཕ་གི་ལ་སློབ་ཕྲུག་དེ་ཚོ་ཡོང་དུས་དགེ་རྒན་དེ་ཚོ་ཡིན་ན་མཚན་ལྡན་པ་ར། ད་ང་རང་ཉིད་འདྲ་བོ་ན་མི་ཚེའི་ནང་ལ་ཤེས་ཡོན་ཆེད་དུ་ལ་ད་དཀའ་ལས་རྒྱག་ཡོད་རེད། ཨ་ནི་ད་ག་ནང་བཞིན་མུ་མཐུད་ནས་མ་ཤི་བར་དུ་རྒྱག་ཡ་གི་འཆར་གཞི་ཡོད། ཨ་ནི་དེ་འདྲ་ཡིན་པ་ན་ང་རང་ཚོ་གི་ཁ་ནས་བཤད་པ་མེད་པར་ལག་ལེན་བསྟར་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ལོ་གཅིག་ལོ་གཉིས་རང་བྱས་ནས་ཨ་ནི་འགྲོ་ཤ་ཡ་མིན་པ་བྱས། དངོས་གནས་དྲང་གནས་སོ་སོ་གི་བཤད་པ་ནང་བཞིན་ལག་ལེན་བསྟར་བ་ཡིན་ན་སྤུ་གུ་དངོས་གནས་དྲང་གནས་དེ་ལ་ཁོ་ལག་བསྟར་བྱེད་རུ་བ། ང་ཚོ་གི་བཤད་བཞག་པ་ཡིན་ན་ཨ་ནི་སྤུ་གུ་གི་ཁྱེད་འདི་ད་ཁ་ནས་གཅིག་པུ་རིན་པ་ཀུ་ཡིན་ན་སྤྱང་པོ་རུ་བ། དེ་ཡིན་དུས་ང་ཚོ་ད་ལྟ་གཟའ་མཇུག་སློབ་གྲྭ་གཅིག་པུ་མིན་པ་དབྱར་ཁ་ད་ལྟ་ summer program བྱེད་ཀྱི་ཡོད་རེད། ཨ་ནི་དེ་མ་ཟད་སྔོན་མ་ནད་ཡམས་མ་ཡོང་སྔོན་དེ་དང་ཨ་ནི་ནད་ཡམས་སྐབས་ལ་ཡིན་ན་པས་ང་ཚོ་གི་ཉིན་གུང་སློབ་གྲྭ་ཚར་ཚར་སོང་ན་སྤུ་གུ་དེ་ཚོ་ལ་ནང་སྦྱོང་རོགས་རམ་བྱེད་ཡ་གི་དེ་འདྲའི་གི་ལས་གཞི་སྤེལ་ཡང་ཡོད་རེད། ཨ་ནི་ང་ཚོ་མུ་མཐུད་ནས་མ་འོངས་པ་ལ་དེ་འདྲའི་གི་ལས་གཞི་བྱེད་ཡ་གི་འཆར་གཞི་བཏིང་དང་བཏིང་བཞིན་པ་ཡིན། ཨ་ནི་ད་རྗེས་མ་མ་འོངས་པ་ལ་ཅིག་ཆེ་སུ་ཆགས་པ་ཡིན་ན་པས་ང་ཚོའི་གི་ལས་གཞི་དེ་ཚོ་ཡིན་ན་ཅིག་རྒྱ་ཆེ་རུ་བཏང་ཡ་དང་ཨ་ནི་དམིགས་བསལ་གྱི་ཅིག་སྤུ་གུ་ཚོ་ལ་ད་གཟའ་མཇུག་སློབ་གྲྭ་གཅིག་པུ་ཅིག་མིན་པ་ག་རེ་ལབ་ན་སྤུ་གུ་ལ་འདི་དགོས་འདུག Consistence མུ་མཐུད་ནས་བྱེད་དགོས་ཡ་དེ་ར། ཉི་མ་གཅིག་མིན་པ་བྱས། གོམས་གཤིས་དང་གོམས་གཤིས་རྒྱུན་སྐྱོང་དགོས་ཡ་དེ། རྒྱུན་སྐྱོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་རྒྱུན་སྐྱོང་ཡ་དེ་ཏིས་ད་དངོས་གནས་དཀའ་ལས་ཁག་པོ་འདུག་ག་རེ་ཟེར་ན་གཟའ་ཟླ་བ་ནས་པ་སངས་བར་དུ་ལ་ཨ་རི་གི་སློབ་གྲྭ་ལ་འགྲོ་དགོས་རེད། ད་ལྟ་ང་རང་ཚོ་ཨ་རི་ནང་ལ་བོད་པའི་གི་འགོ་ཁྲིད་བྱ་རྒྱུའི་སློབ་གྲྭ་ཞིག་ཡོད་མ་རེད། མ་འོངས་པ་ལ་ཡང་དེ་མགྱོགས་པོ་ཡོང་ཡ་གི་རེ་བ་ཡོད། དངོས་གནས་ད་དེ་ང་ཚོ་གི་དམིགས་ཡུལ་ཆེན་པོ་ཅིག་རེད། ཨ་ནི་ཡིན་གཅིག་མིན་གཅིག་ང་ཚོས་འགོ་བཙུགས་དགོས་ཡ་མི་འདུག་ར། དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཚང་མ་རྒྱབ་སྐྱོར་ཅིག་བྱས་ནས་ charter school ཅིག་བཙུགས་ཐུབ་ན་ག་འདྲ་ཡག་པོ་འདུག་ར། དངོས་གནས་དེ་འདྲའི་ཅིག་ལ་རྒྱབ་སྐྱོར་བྱས་བྱས་ནས་ང་རང་ཚོ་བོད་པ་མང་པོ་ཡོད་ས་གི་ཁོར་ཡུག་ས་གནས་དེ་བ་ལ་ར། ས་གནས་ལ་ལ་སོ། ཨ་ནི་ད་ལྟ་ཇུ་ཤི་ཁོ་རང་ཚོ་མི་འབོར་འགྲོ་བས་ན་ཉུང་ཉུང་རེད། ད་ཡིན་ན་ཁོ་རང་ཚོ་གི་སྣེ་ཁྲིད་རྒྱུ་གི་མི་འབོར་དེ་ས་ཆ་ཁུག་ཀྱོག་དེ་འདྲ་ལ་ཁོ་རང་ཚོ་སློབ་གྲྭ་བཙུགས་འདུག་བ། ད་ག་ནང་བཞིན་ང་ཚོ་འདི་བཙུགས་ཐུབ་པ་ཡིན་ན་དམིགས་བསལ་གྱི་ང་ཚོ་བོད་ཡིག་བོད་སྐད་དེ་རྒྱུན་སྐྱོང་ལ་ཕན་ཐོགས་ཡོད་པ་དེ་ད་གསལ་པོ་རེད། ངས་མང་པོ་བཤད་མ་དགོས་པ་བྱས་པ། རེད། ས་ཁུལ་གཅིག་ནས་བོད་པ་མང་པོ་འདུས་སྡོད་བྱེད་ས་གི་དེ་འདྲའི་གི་སློབ་གྲྭ་གཅིག་དང་སྡོད་གནས་དང་དེ་འདྲའི་འཛུགས་སྐྲུན་བྱས། སྤྱི་ཚོགས་དེ་རང་ལ་ཁོ་རང་བོད་པ་ཡིན་རྒྱུ་ད་ག་རང་ཕར་དུ་བསྐོར་ན་ལ་སོ། ཨ་ནི་རིན་ཆེན་སྒྲོལ་མ་ལགས། ད་ལྟ་ཁྱེད་རྣམ་པ་གི་སྤུ་གུ་དེ་ཚོ་ལ་བོད་ཡིག་གི་བསླབ་གི་བ་རེད་བ། ཁྱོད་རང་གི་ཉམས་མྱོང་གི་སྒང་ནས་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་ལ་བོད་པ་སྤུ་གུ་དེ་ཚོ་གི་བོད་ཡིག་སྦྱོང་ཡ་དང་ཤེས་ཡ་ལ་རེ་བ་ག་འདྲ་འདུག་ད་འདི་དྲི་བ་འདི་ང་རང་ཚོ་ལ་ག་དུས་ནས་བསྐུར་ཡོད། ག་རེ་བྱས་ནས་ལབ་ན། ང་ཚོ་གི་ལས་འགན་འདི་སྤུ་གུ་དེ་ཚོ་གི་མི་ཚེ་ལ་ཐག་བཅད་བྱས་མ་རེད། ཁོ་རང་ཚོ་མ་འོངས་པ་ལ་བོད་སྐད་དང་བོད་ཡིག་ལ་དགའ་ཞེན་བྱེད་མཁན་ཅིག་ཆགས་མ་ཆགས་འདི་ད་ང་ཚོ་བྱས་ཕ་མ་བྱས་ང་ཚོ་མི་མང་པོ་ཅིག་གི་འགན་རེད་བསམ་གྱི་འདུག་ད་འདི་ནང་ལོགས་ནས་ད་ལྟ་དམིགས་བསལ་གྱི་ད་ག་ལོག་རེད། རྡོ་བ་ལ་སྐྱེ་རྒྱུ་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ན། ཁོར་ཡུག་གི་འཚར་ལོངས་བྱུང་སྟངས་ལོགས་ཀ་རེད། ཁོ་རང་ཚོ་ད་ལྟ་ཡང་དམིགས་བསལ་གྱི་རིག་གཞུང་མ་འདྲ་ཅིག་ན་བསྡད་ཡོད་དུས་ཙམ་པ་ད། བོད་ཡིག་དང་བོད་སྐད་བསླབ་དུས་ཙམ་པ་ང་ཚོ་གི་སེམས་ནང་ལ་བཞག་ཡ་དེ་གཅིག་བོད་ནང་ལ་ཡོད་པའི་སྤུ་གུ་དེ་ཚོ་ལ་བོད་སྐད་བོད་ཡིག་བསླབ་ཡ་དང་། རྒྱ་གར་གྱི་དཔེ་ཆ་བཞག་ན་བོད་ཁྱིམ་སློབ་གྲྭ་ལ་ཡོད་པའི་སྤུ་གུ་དེ་ཚོ་ལ་བོད་སྐད་བོད་ཡིག་བསླབ་ཡ་དང་། རྡོ་བ་ལ་ཡོད་རྒྱུ་སྤུ་གུ་ལ་བོད་སྐད་བོད་ཡིག་བསླབ་ཡ་བྱོས་ར། འོ་འདི་གི་བསླབ་སྟངས་རེད། ཨ་ནི་ང་ཚོ་གི་བསམ་བློ་འཁྱེར་སྟངས་འདི་ང་ཚོ་དངོས་གནས་དྲང་གནས་ཀྱི་ཁ་ཁ་རེད། ཁ་ཁ་རེད། ཨ་ནི་དེ་ལ་དཔག་པའི་གི་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། སློབ་སྦྱོང་སྤྲད་ཡ་གི་བརྒྱུད་རིམ་འདི་མ་འདྲ་བ་རེད། འདི་འགོ་ཚུགས་ནས་ད་དཔེ་བཞག་ན་རྒྱ་གར་ལ་ཡོད་རྒྱུ་ཀློག་དེབ་ཅིག་རྡོ་བ་ལ་བེད་སྤྱོད་བཏང་བ་ཡིན་ན་ཕན་ཐོགས་ཡོད་རེད་ལབ་ན་ཡོད་རེད། ཡིན་པ་ཡིན་ན་ཡང་མང་པོ་ཅིག་སྤུ་གུ་དེ་ཚོ་གི་མི་ཚེ་ནང་ལ་ཡང་འདི་འབྲེལ་བ་ཁོ་ར་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་དེ་ཚོ་གཞི་བཞག་བྱས་ད་ང་རང་ཚོའི་ངོས་ནས་ག་འདྲ་འདྲ་བོ་ཚོར་གྱི་ཡོད་ལབ་ན། ང་རང་འདྲ་བོ་ཡིན་ན་དངོས་གནས་བོད་སྐད་བོད་ཡིག་ལ་དཔེ་དགའ་བོ་ཡོད། ཆུང་ཆུང་སྐབས་སུ་དགེ་རྒན་དངོས་གནས་ཡག་པོ་དེ་འདྲ་རག་སོང་། འདི་ཡིན་དུས་ཙམ་པ་ཅིག་བོད་སྐད་ཀྱི་ཐོག་ནས་རྩོམ་ཅིག་ཀློག་པ་ཡིན་ན་ར་སེམས་ནང་ལ་སྤྲོ་བ་འདི་རྦད་ ཁག་ཁག་རེད་ཤག་ད་ཅིག་ག་ལོ་དེ་བྲོ་བ་རོ་བརྗོད་ར་ཨིན་ཇི་ཐོག་ནས་བསྒྱུར་རྒྱུ་ཅིག་ལོ་ནས་དེ་ཡིན་དུས། ད་འདི་འདྲའི་ཅིག་ང་ཚོ་གི་ད་དེ་ལ་ཟ་རྒྱུའི་འཛིན་གྲྭ་འགྲོ་ག་ལོ་རེ་ཆུ་ཚོད་ཁ་ཤས་ཅིག་ཚོགས་ནས་སྤུ་གུ་ག་ལོ་ད་མ་འོངས་པ་ལ་དཔེ་བོད་ཡིག་ཐོག་ནས་ཅིག་མཁས་པ་དེ་འདྲ་ཆགས་ཡ་གི་ས་བོན་ཅིག་བཏབ་ཐུབ་རེད་ལབ་ན་བཏབ་ཐུབ་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་འདི་ང་ཚོ་གི་འདི་འདྲའི་ཐུང་ཐུང་ཅིག་ནང་ལོགས་ལ་འདི་བྱེད་ཐུབ་རེད་ལབ་ན་རྩ་བ་ཉིད་ནས་བྱེད་ཐུབ་མ་རེད། འདི་ཡིན་དུས་ད་ང་ཚོ་གི་ཁོར་ཡུག་འདི་བསྐྲུན་ཡ་ལ། འདི་ནང་ལོགས་ལ་ལས་མི་མང་པོ་ཡོད་ར། ཕ་མ་ཡོད་རེད། ནང་མི་ཡོད་རེད། ཁོར་ཡུག་བསྐྲུན་ཡ། ད་ང་རང་སྤྱི་ཚོགས་ཡོད་ར། ད་ང་ཚོ་གི་ག་རེ་རོགས་བྱེད་ཐུབ་རེད་ལབ་ན། དཔེ་བྱས་ན་འདི་སྔོན་ལ་རྒན་འཆི་མེད་ལགས་སོ་ཀོན་སི་སི་ཊེན་སི་ར་རྒྱུན་འཁྱོངས་བྱས་ཡོད་ར། སྤུ་གུ་གཅིག་ལ་ཨ་ནི་ང་ཚོ་བོད་ཡིག་བོད་སྐད་བསླབ་དུས་ཙམ་པ་གཙོ་བོ་འདི་ཁོང་ཚོ་ལ་སྒང་ནས་གནོན་ཤུགས་སྤྲད་ནས་འདི་སྦྱང་དགོས་རེད། ད་འདི་ང་ཚོ་གི་སྐད་ཡིག་རེད་ལབ་མིན་པ་བྱས་རྒྱུ་མཚན་བཤད་པའི་ཐོག་ནས་ཁོར་ཡུག་བསྐྲུན་ཡ་ཡོད་ར། སྤུ་གུ་ལ་དགའ་ཡ་ཁོ་རང་ཚོ་ལོ་ཚད་ལ་དཔག་པའི་གི་ཅིག་འཛིན་གྲྭ་ནང་ལོགས་ལ་ཡི་གེ་བསླབ་ཡ་གི་ཚིག་དེ་ཚོ་བེད་སྤྱོད་བཏང་གི་ཡོད་ནའི་རེད། ག་རེ་ཡིན་ནའི་སྤུ་གུ་གི་སེམས་ཁམས་དང་ཁོ་རང་གི་འཚར་ལོངས་ཀྱི་རིམ་པ་ལ་དཔག་པའི་ནི་ང་ཚོ་དེ་ལ་བསླབ་ཡ་དེ་ང་ཚོ་གལ་ཆེན་པོ་བརྩི་གི་ཡོད། འདི་ནང་ལོགས་ནས་སྤུ་གུ་དེ་ག་ཚོད་ཤེས་ཀྱི་འདུག་མ་རེད། ད་སྤུ་གུ་དེ་ལ་ག་ཚོད་སྤྲོ་བ་ག་འདྲས་འཕེལ་བཅུག་པ་ཟེར་འདི་ སྤྲོ་སྣང་སྤྲད་ཡ་ར། ཆུང་ཆུང་ཡིན་དུས་ནས་དེ་སྦྱོང་ཡ་དང་བེད་སྤྱོད་གཏོང་ཡ་རེད། ཨ་ནི་འདི་བྱུང་བ་ཡིན་ན་ཨ་ནི་མ་འོངས་པ་ལ་ཁོ་རང་ཚོ་གི་འགན་འཁྱེར་བྱེད་ར། ཁོ་རང་ཚོ་ལ་ཨོ་བོད་སྐད་བོད་ཡིག་འདི་སྦྱང་ང་དཔེ་གལ་ཆེན་པོ་ཡིན། ང་སྔོན་མ་ཆུང་ཆུང་སྐབས་སྦྱང་ང་གོ་སྐབས་རག་སོང་། ད་ང་འདི་ལས་ཡར་རྒྱས་གཏང་གི་ཡིན་ལབ་ན། རྒྱ་གར་ལ་འགྲོ་ནས་སློབ་སྦྱོང་སྦྱང་ང་ཡོད་རེད། དངོས་གནས་སོ་སོ་གི་དགེ་རྒན་སོ་སོ་གི་བསྟེན་ཡ་ཡོད་རེད། མཐོ་སློབ་ལ་འགྲོ་ནས་དེང་སང་བོད་སྐད་བོད་ཡིག་བསླབ་ས་ཡི་ཡང་འཛིན་གྲྭ་ཡང་མང་པོ་ཡོད་རེད། འདི་ཡིན་དུས་ཙམ་པ་གོ་སྐབས་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་བསམ་པ་འདི་མེད་པ་ཡིན་ན་ཨ་ནི་མ་འོངས་པ་ལ་ཅིག་བྱེད་པ་ལ་ནས་དེ་ཅིག་དཀའ་ལས་ཁག་པོ་ཡིན་རྒྱུ་འདི་ང་ཐོས་ཤིག་ཀྱང་འགྲིག་གི་རེད་པ། ད་སྤྱིར་བཏང་གི་ང་ཚོ་གི་མ་འོངས་པ་ལ་རེ་བ་འདྲ་བོ་ཅིག་ར་འདུག་མི་འདུག་ལབ་ཅིག་དེ་དྲི་བ་དེ་ངས་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ར། ད་མཁས་དབང་མང་པོ་ཅིག་དངོས་གནས་དྲང་གནས་ཀྱི་བོད་ཡིག་བོད་སྐད་ཐོག་ལ་མཁས་དབང་ཡིན་རྒྱུ་འདི་ཚོ་ཡིན་ན་དཔེ་ད་ལོ་150་ནས་ག་རེ་བྱུང་གི་རེད་ལབ་ཡ་ཅིག་ར། ང་ཚོ་ཚང་མ་ཞེད་སྣང་དེ་ཡོད་རེད་ར། ཨ་ནི་ང་ཚོ་རྒན་རྒན་ཅིག་ཡིན་ན་ཞེད་སྣང་འདུག་ཡིན་ནའི་ལས་ད་ལྟ་ང་དམིགས་བསལ་གྱི་ད་ལྟ་ང་ཚོ་བུ་མོ་ཆུང་ཆུང་ཅིག་ང་ཚོ་མཉམ་དུ་འགོ་བཙུགས་ནས་ད་ལྟ་བར་དུ་བསྡད་ཡོད་མཁན་ཅིག་རེད། ཁོ་རང་འདྲ་བོ་ཅིག་ལ་གཞི་བཞག་པ་ན་ནང་ལ་ཡིན་ན་དཔེ་ཕ་མ་གིས་ཧང་སང་ཡ་དཀའ་ལས་རྒྱབ་ཀྱི་རེད། ཨ་ནི་ད་ག་ནང་བཞིན་ང་ཚོ་འཛིན་གྲྭ་ཡིན་ན་ཉི་མ་གཅིག་ཆད་ཀྱི་མ་རེད། མོ་རང་འདྲ་བོ་ཡིན་ན་བོད་ཡིག་ཧང་སང་ཡ་སྤུས་ད་ཞུ་སྤུས་ཀ་དེ་ཚོ་ཡག་པོ་ཞུ་ཅིག་ལོ་ཚད་ལ་བབས་པའི་ཧང་སང་ཡག་པོ་ཆགས་ཡོད་ར། ད་དེ་འདྲའི་མཐོང་དུས་དེ་དངོས་གནས་ང་ཚོ་ཡིན་ན་དཔེ་སེམས་ཤུགས་འཕར་གྱི་འདུག་ར། ཨ་ནི་མ་འོངས་པ་ལ་ཡིན་ན་དཔེ་ང་རང་ཚོ་ཚང་མ་མཉམ་རུབ་བྱས་ནས་ཨ་ནི་ཕྱག་ལས་མཉམ་པོ་གནང་པ་ཡིན་ན་ཨ་ནི་ཅིག་དངོས་གནས་དྲང་གནས་རེ་བ་ཆེན་པོ་འདུག་བསམ་གྱི་འདུག་ར། ང་ཚོ་ད་སྐད་ཡིག་བརླག་འགྲོ་གི་འདུག་ཟེར་ནས་སེམས་ཤུགས་ཆག་ནས་མ་བསྡད་པ་བྱས་ནས། ཨ་ནི་རྣམ་པ་གཉིས་ཆ་ད་བོད་ནང་ནས་ཕེབས་རྒྱུ་རེད། རྒྱུན་ལྡན་གྱི་ད་ཉེ་རང་སྤུན་ཀྱག་དེ་འདྲའི་མང་པོ་ཅིག་བོད་ནང་ལ་ཡོད་རེད། ཨ་ནི་རྒྱུན་དུ་ཡ་བོད་ནང་ལ་སྤྱིར་བཏང་གི་ད་སྐབས་བོད་ནང་གི་སློབ་གསོ་དང་དེ་ཚོ་ག་འདྲ་འགྲོ་གི་ཡོད་མེད། ཁ་ཕྱོགས་ག་འདྲ་འགྲོ་གི་ཡོད་མེད་དེ་ཚོ་ང་ཚོ་རྒྱུས་ལོན་བྱེད་ཡ་གི་གོ་སྐབས་བྱུང་གི་ཡོད་རེད་བ། ད་ལྟ་དུས་ཚོད་མང་པོ་མི་འདུག་རྡོག་རྡོག་རེད། འཆི་མེད་སྒྲོལ་མ་ལགས་ནས་ངོ་སྤྲོད་གནང་རོགས། བཀའ་ལན་གནང་རོགས། ག་འདྲ་མཐོང་གི་འདུག་བོད་ནང་གི་སློབ་གསོ་གི་གནས་སྟངས་དང་ཨ་ནི་ཁོ་ཚོ་ལ་བསླབ་བྱ་རྒྱག་ཡ་ད་ཁྱོད་ཚོ་གི་ལོ་ཚད་དང་གཅིག་པ་ཡིན་པ་གི་སྤུ་གུ་མི་དེ་ཚོ་ལ་དེ་འདྲའི་ ད་ང་རང་ཚོའི་ལོ་ཚད་ཡིན་པ་རེད་བ། ད་ལྟ་གཞོན་སྐྱེས་ཁ་ཤས་ཅིག་ང་ཐུག་ཡ་གོ་སྐབས་བྱུང་། ཨ་ནི་ཁོ་རང་ཚོ་ཡིན་ན་ཧང་སང་ཡ་འདུག་ར། ཨ་ནི་ཅིག་སོ་སོ་ཡིན་ན་དཔེ་ཁོང་ཚོ་ལ་ལྟ་དུས་ཅིག་མང་ཙམ་བྱེད་དགོས་འདུག་སེམས་ཤུགས་འཕར་ཡ་དེ་འདྲ་གི་གནས་ཚུལ་མང་པོ་བྱུང་སོང་ར། ཨ་ནི་ད་ང་རང་ཚོ་གཞོན་པ་ཚོ་ལ་ད་ལྟ་དཀའ་ངལ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ལབ་ན། ད་རྒྱ་ནག་ཁོ་རང་གི་ཤེས་ཡོན་གྱི་འགྲོ་སྟངས་ཅིག་ཡོད་རེད། དེ་གཞི་བཟུང་འགྲོ་དགོས་ཀྱི་ཡོད་ཙང་། ཨ་ནི་ཅིག་ཟུར་དུ་ལ་ལས་ཀ་བྱེད་མཁན་དབྱིན་ཇི་སྦྱང་ཡ་སོགས་པ་རེད་ན་དེ་འདྲ་བྱེད་མཁན་འདོད་པ་ཡོད་ན་དཔེ་བྱེད་ཐུབ་ཀྱི་མི་འདུག་ཁོང་ཚོ་ཆོག་ཡོད་མ་རེད། ད་དེ་ཁོང་ཚོ་ལ་རང་དབང་དེ་ཡོད་མ་རེད་བ། དེ་ད་དངོས་གནས་དྲང་གནས་ཅིག་སེམས་སྐྱོ་བའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ད་ང་ཚོ་དེ་འདྲས་ཅིག་མཐོང་སླེབས་དུས་སོ་སོ་ངོས་ནས་ད་དེ་རང་དབང་ལུང་པ་དེ་ལ་ཅིག་དེ་འདྲའི་གོ་སྐབས་ཅིག་འདུག་དེ་བེད་སྤྱོད་མ་བཏང་བ་ཨ་ཙི་ཨ་ཁ་ཕངས་ལ་བསམ་ཡ་ཅིག་ཡོང་གི་འདུག་ར་བ། ཡིན་ནའི་ལས་ད་ང་རང་ཚོའི་བོད་ནང་ལ་ཡོད་པའི་བོད་ཕྲུག་ཚོ་འདྲ་བ་ཡིན་ན་སེམས་ཤུགས་མ་ཆག་པ་བྱས་ནས་དངོས་གནས་དྲང་གནས་ཀྱི་ད་བསམ་བློ་ར་རྒྱ་ཆེ་བཏང་ནས་ཨ་ནི་རེ་བ་ཆེ་ཟིན་ནས་ཨ་ནི་དཀའ་ལས་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ང་ཚོ་མི་རེད། ད་ག་རེ་བྱས་ན་མ་བྱས་ན་རྒྱལ་ཁབ་དེ་ཕར་བཞག་ན་ར་མི་ཡིན་པ་ཆ་ནས་ཨ་ནི་སོ་སོའི་ངོས་ནས་བསམ་བློ་ཡག་པོ་ཅིག་འཁྱེར། ཨ་ནི་དེ་འཛམ་གླིང་འདི་ནང་ལ་མི་ཚང་མ་ལ་ཅིག་ཞི་བདེ་དང་ཨ་ནི་སོ་སོ་ཕར་ཚུར་ལ་ཅིག་ཕན་ཐོགས་ཡག་པོ་ཡོང་ཡ་ཅིག་ངས་བསམ་བློ་འཁྱེར་གྱི་ཡོད་རེད་བསམ་གྱི་འདུག་མི་ད་འདི་ལས་ཀ་འདི་ཧ་ཅང་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ངའི་གི་རེ་བ་ལ་ད་ལྟ་བོད་ནང་ལ་བོད་མི་ད་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་འགྲོ་བ་ཡིན་ན་དཔེ་ང་རང་ཚོ་སོ་སོ་གི་སྐད་འདི་ད་སྐད་ཡིག་དང་ཨ་ནི་རིག་གཞུང་དེ་སྦྱངས་པ་ཡིན་ན་སོ་སོ་ཡར་ཆེར་འགྲོ་དེ་ཡང་བདེ་སྐྱིད་དེ་ཚོ་མང་ང་ཡོད་པ། ཨ་ནི་སོ་སོ་ཡིན་ན་དཔེ་ང་སུ་ཡིན་ལབ་དུས་དྲི་བ་དྲིས་མ་དགོས་པ། དེ་འདྲའི་ཅིག་དངོས་གནས་ཕན་ཐོགས་འདུག་ར་བ། དེ་ང་ཚོ་ཆུང་དུས་སྙིང་རྗེ་ཕ་མ་གི་ད་སློབ་གསོ་རྒྱག་སྟངས་ཀྱི་རྐྱེན་ན་ག་རེ་ན་ད་འདི་སྦྱང་ཡ་ཞིག་རེད་ཤག་དཀའ་ལས་ཁག་པོ་འདུག་བསམ་ནས་མཚམས་མཚམས་རེ་དེ་འདྲའི་གི་གུ་སུ་དོག་པོ་ཡོང་གི་འདུག་བ། དེ་འདྲའི་མིན་པ་བྱས་དངོས་གནས་དྲང་གནས་ད་ཡ་ཆེས་སུ་སླེབས་དུས་སྐབས་སུ་སོ་སོ་གི་རིག་གཞུང་དེ་དང་སོ་སོ་གི་འགྲོ་ལུགས་འགྲོ་སྟངས་དེ་ཨ་ཙི་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་ཅིག་རེད་འདུག་ཨ་བསམ་ཡ་འདྲ་ཅིག་བསམ་བློ་སླེབས་འདུག་ང་རང་སྒེར་འདྲ་བ་ཡིན་ན། སོ་སོའི་ངོ་བོ་དང་སྤོབས་པ་གཉིས་ཀ་མཉམ་དུ་བསྡད་ཐུབ་ཡ་འདྲ་ཅིག་ལགས་སོ། ཨ་ནི་རིན་ཆེན་ལགས། དེ་སྒང་ག་འདྲ་བོད་ནང་གི་གཞོན་སྐྱེས་དེ་ཚོའི་སློབ་གསོ་དང་གནས་བབ་དེ་ཚོ་སྒང་ལ་ཁྱོད་རང་རེ་བ་ལབ་ན་འདྲ། འབོད་སྐུལ་ལབ་ན་འདྲ། ཡང་ན་བསླབ་བྱ་ལབ་ན་འདྲ། མཐོང་ན་རྡོག་རྡོག་ཅིག་རེད། ད་ང་ཚོ་གི་ལས་ཀ་འདི་ནང་ལོགས་ལ་ད་ལྟ་ངས་ཕྱི་མིག་ལབ་རྒྱུ་ཚོ་ད་རང་ང་རང་ལ་དངོས་གནས་ཚོར་བ་ཤུགས་ཆེན་པོ་ཡོད་རེད་བ། སོ་སོ་གི་སྐད་ཡིག་འདི་རང་ཉིད་ཀྱི་ད་ལས་ཀ་བྱེད་ཡ་ལ་དེང་སང་དངོས་གནས་ཀྱི་ལས་ཀ་དང་ཚོ་རག་ཡ་ལ་བོད་སྐད་བོད་ཡིག་ཐོག་ནས་སློབ་སྦྱོང་བྱས་ནས་ལས་ཀ་རག་ཡ་ལ་དཀའ་ལས་ཁག་པོ་འདུག་ད་བོད་ནང་ལ་འདི་བ་ལ་ཡ་རེད། སྤུ་གུ་ཚོ་ལབ་ཡོད་རེད། ང་ག་བོད་སྐད་བོད་ཡིག་ག་རེ་བྱས་ནས་སྦྱང་དགོས་རེད། ང་ཨ་རི་ལུང་པ་ལ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། འདི་གི་ཆུང་ཆུང་སྐབས་སུ་ནས་ནི་ཕ་མ་གི་སློབ་གསོ་སྤྲད་ཡ་དེ་ང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་ཟད་པའི་ད་ང་རང་ཚོ་གི་ཚོགས་པ་བརྒྱུད་ནས་ནི་མི་མང་པོ་ཅིག་ད་བོད་ནང་ལ་ཡོད་རྒྱུ་འདི་བ་ལ་སློབ་སྦྱོང་བྱེད་ག་སླེབས་མཁན་རེད། དེ་ག་དུས་ནས་དེ་ག་ལབ་དགོས་རེད། ཕར་ཚུར་ལ་བསམ་ཚུལ་བརྗེ་ལེན་བྱེད་ཡ་དེ་ང་ཚོ་དཔེ་གལ་ཆེན་པོ་བརྩི་གི་ཡོད། དེ་ནང་ལོགས་ནས་ད་ག་ལབ་ན་སྤུ་གུ་དེ་ཚོ་ཡིན་པ་ཡིན་ནས་ཡང་ཕར་ཚུར་ལ་ཅིག་བོད་ནང་ལ་ག་རེ་བྱུང་གི་ཡོད་མེད་དེ་ཧ་གོ། དེ་འདྲའི་བྱེད་དུས་ཙམ་པ་འདི་བ་ལ་སྤུ་གུ་དེ་ཚོ་དཔེ་དྲི་བ་དྲི་ཡ་དང་ཅིག་ཨིན་ཇི་ཐོག་ནས་ལབ་ན་critical thinking ལབ་ཡོད་རེད་བ། དེ་རེད་ལབ་ད་ཁོང་ཚོ་ལམ་སང་ལམ་སང་ཡིད་ཆེས་མི་འདུག་རེད། དེ་འདྲའི་གི་ཐོག་ནས་ཨ་ནི་བོད་ནང་ལ་ཡིན་ནས་ཡང་ང་ཚོ་ནང་བཞིན་གྱི་ལས་ཀ་བྱེད་མཁན་མང་པོ་ཡོད་རེད། ཁོ་རང་ཚོ་ཡིན་ནས་ཡང་ན་གཞོན་འགོ་ཁྲིད་མང་པོ་ཅིག་ལ་ག་ལབ་དགོས་རེད། སྦྱོང་བརྡར་སྤྲད་ཡ་ད་དེ་ཚོ་བྱུང་གི་ཡོད་རེད། ནི་དེ་ལ་ཡོད་པའི་སྤུ་གུ་དེ་ཚོ་ཡིན་ནས་ཅིག་དེ་འདྲ་བྱུང་དུས་ཙམ་པ་ཕར་ཚུར་གཉིས་ཀ་ལ་གོ་རྟོགས་སྤེལ་ཡ་དེ་ང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཕྱི་ལོགས་ལ་ཡོད་རྒྱུ་གི་བོད་མི་ཚོ་གིས་ག་རེ་བྱེད་ཀྱི་འདུག་བོད་སྐད་བོད་ཡིག་འཛིན་སྐྱོང་བྱས་རྒྱུན་འཛིན་བྱས་ལ་ར། བོད་ནང་ལ་ཡོད་རྒྱུ་དེ་ཁོང་ཚོ་ག་རེ་བྱེད་ཀྱི་འདུག་དེ་ཚོ་ཚང་མ་ཕར་ཚུར་ལ་ཅིག་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཨ་ནི་དེ་རིང་ད་ང་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་དམིགས་བསལ་གྱི་བོད་པ་གི་ན་གཞོན་བུ་མོ་སློབ་གསོ་བ་གཉིས་མཉམ་དུ་བཀའ་མོལ་ཞུ་རྒྱུ་བྱུང་བྱས་དེ་དགའ་བོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན་རྣམ་པ་གཉིས་ཆ་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཨ་ནི་རྣམ་པ་ཚོ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་ལེ་ཚན་རྗེས་མ་གི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།